ཚང་མ་ལ་དགོངས་དག་ལབ་ཡ་ར། གལ་སྲིད་ངའི་ཐོག་ནས་རང་ཚོ་ལ་ཌི་སི་ཊརབ་འདྲ་བོ་ཆགས། ངེད་ཀྱིས་ད་ཞལ་འདེབས་སྐོར་ལ་སྐད་ཆ་བཤད་པ་ན་ངས་དགོངས་དག་ལབ་ཡོད། ད་ཁ་ལོ་ད་ཁྱོད་རང་ཚོ་གཉིས་ཐོབ་པ་གཅིག་པ་གཅིག་རྐྱང་བྱེད། ད་དངོས་གནས་ཙམ་ད་པུ་རུབ་བསྟན་ན་རེད་མ་བསྟན་ན་རེད་ཁྱད་པར་མེད། ད་དངོས་གནས་ཙམ་ཁྱོད་རང་ཚོ་རང་ཚོ་གཉིས་ཐོབ་པ་ང་ཤོར་རོགས་བྱེད། རང་ཚོ་གཉིས་ཐོབ་པ་བྱེད། དྲང་པོ་བཤད་ད་ཡ། ཨོ་ཁེ། ད་ད་ལྟ་དཔེ་ཆ་རང་བཏང་ས་ཡ་ར། ཨ་ནི་ད་ང་ད་ལྟ་ཚེ་ལྷ་ལ་དེ་མེ་སེ་ཇི་ཞིག་བཞག་དགོས་ཡོད། ཨ་ནི་ཁྱེད་རྣམ་པ་ཚོ་དེ་བཞག་དགོས་ར། ཡང་རྗེས་ལ་ཡང་ཅིག་ག་རེ་ན་ཅིག་སྐད་ཆ་ཅུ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 ་རྙོག་དྲ་རུ་ལངས་ཡོད་དོ། ཨ་ནི་རང་ཚོ་ཅིག་གི་དེ་མ་རེད་བྱ་དེ་བཏང་ཡོད་ས་མ་རེད་ལབ་ཡ་རེད་བ། དང་ཡང་མེ་སེ་ཇི་བཞག་ན་འགྲིག་འདུག་བ་ལབ་ཡ་རེད། ཡང་མེ་སེ་ཇི་བཞག་མེད་ན་འགྲིག་འདུག་བ་ལབ། ད་ད་ལྟ་ཁྱེད་རྣམ་པ་ཚོ་ཚང་མ་འགྲམ་ནས་ངས་ད་ལྟ་མེ་སེ་ཇི་བཞག་ཡོད་ར། དེ་མོ་རང་ཅིག་དེ་རེད་ནམ་བར། ང་ཚོ་སྔོན་མ་ཀོན་ཊེག་ཞིག་བྱེད་དེ་ཡོད་རེད་ཡ། དེ་ཡག་པོ་ལྟ་ཡང་དེ་སྒང་ལ་སྔོན་མ་མིང་བྲིས་བྲིས་བྱས་ད་ལྟའི་རང་འཇགས་རེད་ད། དེ་མེ་སེ་ཇི་བཞག་ཨོ་ཚེ་ལྷ་དེ་ཁྱོད་རང་ལ་ད་ལྟ་སྔོན་མ་ང་ལ་ཨ་ཅག་ཅིག་རེད། སུད་སི་ཨ་ཅག་ཅིག་ཡོད་རེད། ཨ་ཅག་ས་སུར་བི་ལོག་ཨོ་དེ་ང་ལ་དེ་སྒོར་མོ་རྒྱ་གར་པེ་ཆ་16200་བཏང་ཤག་ཨོ་དེ་པེ་ཆ་དེ་རང་འཇགས་ད་ང་ལ་བཏང་རྒྱུ་དེ། ཨོ་དེ་ཁྱོད་རང་ལ་སྟེར་རོགས་བྱེད་ལ། ཨོ་དེ་ངས་ད་ལྟ་ཁྱོད་རང་ལ་པེ་ཆ་བཏང་ས་ཡིན། སྒོར་མོ་ཨ་ནི་ཁྱོད་རང་གུ་གལ་པེ་ནང་ལ་བཏང་ཡོད་རེད། ཁྱོད་རང་ཅེག་བྱེད་ར། ཨ་ནི་ངའི་ཐོག་ནས་དེ་བཏང་ས་ཡིན། དེ་ལྟ་ཁྱེད་རྣམ་པ་ཚོ་དེ། ཨོ་ཚེ་ལྷ་དེ་ཁྱོད་རང་ལ་ད་ལྟ་སྔོན་མ་ང་ལ་ཨ་ཅག་ཅིག་རེད། སུད་སི་ཨ་ཅག་ཅིག་ཡོད་རེད། ཨ་ཅག་ས་སུར་བི་ལོག་ཨོ་དེ་ང་ལ་དེ་སྒོར་མོ་རྒྱ་གར་པེ་ཆ་16200་བཏང་ཤག་ར། ཨོ་དེ་པེ་ཆ་དེ་རང་འཇགས་ད་ང་ལ་བཏང་རྒྱུ་དེ། ཨོ་དེ་ཁྱོད་རང་ལ་སྟེར་རོགས་བྱེད་ལ། ཨོ་དེ་ངས་ད་ལྟ་ཁྱོད་རང་ལ་པེ་ཆ་བཏང་ས་ཡིན། སྒོར་མོ་ཨ་ནི་ཁྱོད་རང་གུ་གལ་པེ་ནང་ལ། ཨོ་ཁེ། ད་རྣམ་པ་ཚོ། ད་ལྟ་འདི་བི་ཌིའོ་འདི་རང་མཐོང་ཡོད་ཀྱི་རེད། ད་འདི་ཚེ་ལྷ་ལ་པེ་ཆ་བཏང་འདུག་ད། འོ་འདི་པེ་ཆ་འདི་འདི་རེད། ང་ཚོ་བོད་པའི་ཡུ་ཊུབ་པར་ཨ་ཅག་ཅིག་སུད་སི་གི་ཨ་ཅག་ཅིག་ཡོད་རེད། ས་སུར་བི་ལོག་ཨ་ནི་མོ་རང་གིས་ང་ལ་བཏང་རྒྱུ་རེད། སྔོན་མ་དེ་གཟིགས་ད་དེ་གཟིགས་ཁ་ལོ་དང་པེ་ཆ་ལ་ནི་ཨེ་འདྲ་རོ་བྱེད་དུས་ཙམ་པ་མོས་ང་ལ་བཏང་རེད་ཡ། ད་འོ་དེ་པེ་ཆ་དེ་མོ་གིས་ཚེ་ལྷ་ལ་ལོ་རོ་བྱེད་ལ་ཨ་ཅག་ལགས་ཀྱིས་ར། ཨ་ནི་ངས་ཨ་ཅག་གིས་ལབ་པ་ནང་བཞིན་ངེད་ཀྱིས་ཚེ་ལྷ་ལ་ལོ་ཡིན། ཡིན་ན་ཡང་ཉི་མ་གཅིག་གཉིས་འགོར་ཡིན་གྱི་རེད། ད་ང་དེས་ང་རང་འགྲོ་བ་འདྲ་བྱུང་བ་ཟེར་ར། ཨ་ནི་པེ་ཆ་ལོ་ས་ངས་དེ་སི་ཀི་རིན་ཤོཊ་བཞག་བཞག་ར། ཨ་ནི་རང་ཚོ་ལ་ཝོའི་སི་རི་ཀོར་ཌིང་བཏང་ས། ཕ་སྐད་ཆ་ཡིན་ནི་རི་པ་ལའི་དེ་ལས་མ་ཨ་ནི་མེད་ན་འབྱོར་འབྱོར་ལབ་འོ་ར་ཡ། ཡིན་ན་ཡང་རི་སེན་ལི་ད་ལྟ་རི་སེན་ལི་ལབ་འོ་ར་ད། ཉི་མ་གཉིས་སྔོན་ལ་ད་ལྟ་ཚེ་ལྷ་པན་རྒན་ཕོ་མོ་གི་བི་ཌིའོ་བླུགས་ཟེར་ར། དེ་ནང་ལོགས་ལ་ངའི་ཀོ་མེན་ནང་མཐོང་ཕལ་ཆེར་ཚེ་ལྷ་གི་ཁ་ལོར་དེ་ཀོ་མེན་ནང་ལ་ཨེ་འདྲ་མི་གཅིག་བྲིས་བྲིས་བྱས། སུད་སི་གི་པེ་ཆ་དེ་རག་འདུག་ལབ་དུས་ཙམ་པ་མོ་གིས་བྲིས་བྱས་རག་འབྱོར་ད་ཨེ་འདྲ་བྲིས། ང་ཡག་པོ་དོ་སྣང་དེ་མེད་ན་ཡང་ཨེ་འདྲ་རུ་མཐོང་སྟེ་ཡ། ཡ་ངས་འདི་ལ་ཡ་ར་མི་མང་ཚང་མ་ལ་ངས་ལ་ཡ་ར་འདི་པེ་ཆ་ལོ་ས་ཡིན། ཨ་ནི་ད་དུང་ཡང་ང་ལ་མི་ཁ་ཤས་ཤིག་གིས་ང་ལ་པེ་ཆ་བཏང་ཟེར་ནས་འོ་དེ་ཕར་རི་ཊརན་བེག་དགོས་ལ་ངས་བཏང་ཡིན། འདི་དང་པོ་ནས་བཏང་རྒྱུ་དེ་ར་ནི་ངས་ཕར་རང་ཅག་ལོ་རུ་ཆེ་ལ་ཟེར་ངས་བཏང་ཡ་ཅིག་ང་ནི་ང་ད་འདི་དགོས་མི་འདུག་ར། དྲང་པོ་བཤད་ཨེ་འདི་སྐད་སེམས་པ་གཏིང་ནས་བཏང་། སེམས་པ་གཏིང་ནས་པེ་ཆ་སྤུ་གུ་རྔན་པ་འགྲོ་ཡིན་འདྲ་བོ་འདི་ཉིན་ལག་འོག་རེ་ངས་ལེན་གྱི་ཡོད་ར། ལེན་གྱི་ཡོད་མིན་ཐུགས་རྗེ་གནང་ལབ་ཀྱི་ཡོད། སྙིང་རྗེ་སྤུ་གུ་ལ་སྟེར་དགོས་རེད། སུ་ཡིན་ན་ཡང་བོད་པ་ཕ་ཚོ་བོད་པ་ཨན་ཌར་སི་ཊེན་ཌི་བྱེད་ར། སྙིང་རྗེ་སུ་ཡིན་ན་གལ་སྲིད་ང་ཚོ་ཡུ་ཊུབ་བཟོ་དགོས་རེད། སྙིང་རྗེ་ཡུ་ཊུབ་བཟོ་དུས་ཙམ་པ་སྙིང་རྗེ་སོ་སོ་སཔོ་ཊར་རེད། སོ་སོ་ལ་དཀའ་ངལ་ཡོད་རེད། ཨ་ནི་ང་ཚོ་ཡིན་ན་ཅིག་མི་གཞན་པ་ཅིག་ཡུ་ཊུབ་ལྟ་དུས་ཙམ་པ་ཅིག་དགའ་གི་འདུག་ཕི་ལིང་ཅིག་སླེབས་ཀྱི་འདུག་སྙིང་རྗེ་ཕ་ཚོ་ཀ་པལ་ཡིན་ན་རེད། སོ་སོ་སྤུ་གུ་ཡིན་ན་ཡ་ཅིག་སོ་སོ་ལ་ཕར་ལྟ་ཡ་འདོད་པ་སླེབས་ཀྱི་འདུག་དྲང་པོ་བཤད་ན། སོ་སོར་ཡོད་མ་རེད། ཁ་བོ་བྱས་མེད་ན་ཅིག་བི་ཌིའོ་ལྟ། ཨེ་ཊ་ལིསི་བི་ཌིའོ་ལྟ་ནས་སཔོ་ཊ་དང་ང་ནི་བི་ཌིའོ་ལྟ་བསྡད་ཡོད་ར། སྙིང་རྗེ་སྙིང་རྗེ་རེད་ལབ་ཀྱི་ཡོད། སྙིང་རྗེ་ལ་སྤུ་གུ་སྙིང་རྗེ་ལ་ཤ་ཚ་ལ་འདྲ་བོ་དང་སོ་སོ་གི་མི་གཅིག་པ་སྤུ་གུ་ཐོག་ནས་སོ་སོ་སྤུ་གུ་རོ་ཚོར་བ་སླེབས་འདུག་དྲང་པོ་བཤད་ན། ཁ་ཤས་སྙིང་རྗེ་ཡང་པེ་ཤ་ཡག་པོ་རག་ན་རྔན་པ་དང་བཏང་སོ་སོ་ཡུ་ཊུབ་ནས་མཐོང་གི་འདུག Subscriber give me send ལབ་རོ་རྔན་པ་རོ་དང་ད་དེ་ཚོ་ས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 ོ་ལ་བ་ཚད་ཡོད་ར། ང་ཚོ་ནི་ལྟ་གི་ཡོད་ར། གཞན་པ་ལྟ་གི་ཡོད། ཚང་མ་ལ་སཔོ་ཊ་བྱེད་ཀྱི་ཡོད། ལྟ་གི་ཡོད། སྙིང་ད་ཀོན་ཊི་ནིའུ་ལྟ་གི་ཡོད། ཨེ་འདྲ་རོ་རེད། ང་ཚོ་ལ་ཚུར་གཅིག་པ་ར། ང་ཚོ་ཡུ་ཊུབ་བཟོ་དུས་ཙམ་པ་ ཚུར་ནའོ་འགྲོ་མཁན་ཡོད་རེད། སྙིང་རྗེ། སོ་སོ་སྤུན་ཀྱག་བརྩི་མཁན་ཡོད་རེད། ཁ་ཤས་སོ་སོ་སྤུན་ཀྱག་15་ནང་བཞིན་བརྩི་མཁན་ཡོད། ཁ་ཤས་སོ་སོ་སྤུན་ཀྱག་10་10་བརྩི་མཁན་ཡོད་རེད། ཁ་ཤས་སྤུ་གུ་ནའོ་འགྲོ་མཁན་ཡོད་རེད། ང་ལ་ནའོ་འགྲོ་ན་མ་འགྲོ་ན་མ་ཟེར། ཡིན་ནའི་སྤུ་གུ་ལ་ནའོ་འགྲོ་མཁན་མང་པོ་འདུག་ར། སྙིང་རྗེ། སྤུ་གུ་ལ་ང་རང་སྤུ་གུ་ལ་སཔོར་ཊི་བྱེད་མཁན་མང་པོ་འདུག་ཨ་ནི་ཉན་པ་བསྟེན་མཁན་མང་པོ་བྱུང་སོང་། དཔེ་ཆ་སྟེར་རོགས་བྱེད་ཟེར། སེ་ཀེན་ཌ་སེ་ཊར་ཌེ་ན་ཡང་ཀམ་ཀམ་ཁྲིད་རོགས་བྱེད། ཨེ་འདི་ལབ་མཁན་མང་པོ་བྱུང་སོང་། ཨ་ནི་དཔེ་ཆ་ཨ་ནི་རག་གོ་རེད། གཞན་མ་ང་ཨེ་འདི་ཌོ་ནེ་ཤན་སློང་ཨེ་འདི་བྱེད་དགོས་མ་རེད་ད་ཡང་། འདི་ཀི་ལེར་བྱེད་དགོས་བསམ་སོང་། ཨ་ནི་ཁ་སང་དེ་ར་གོ་དེ་ངས་ཕར་རང་ཅག་ལ་ཡིན་ད་ལྟ་ས་ཚུར་ཝི་ལོག་དང་ཨ་ནི་ཁ་ས་ཞོར་ཡ། ཨ་ནི་ལཱསི་ཊི་བི་ཌིའོ་ནང་ད་སི་ལ་གི་སྤུན་ཀྱག་བུ་མོ་གིས་ང་ལ་སྐད་ཆ་མང་པོ་དཔེ་ལབ་ཡོད། དྲང་པོ་བཤད་ན་ཡ། སྐད་ཆ་མང་པོ་དཔེ་ཅིག་ལབ་ཡོད། ད་ཡིན་ན་ཡ་དང་། ང་ཚོ་ལ་ལ་གཉིས་ཀ་ལས་ཀ་ཅིག་ཁ་ལོག་ད་དེ། རྫུན་མ་རེད་ཟེར་ལབ་ན་འགྲིག་མ་རེད་ད། ངས་ཁ་ལབ་ཡིན་འགྲིག་མ་རེད། ཕར་ཕྱོགས་དེ་ཁ་ནས་ལབ་ན་ཡིད་ཆེས་གོ་ར། ངེད་ཀྱི་ཨེ་འདི་མ་རེད་ཤག་ཨེ་འདི་མ་རེད་ཤག་ན་རང་ཚོ་ཡིད་ཆེས་མ་རེད། དྲང་པོ་བཤད་ན། མང་ཆེ་ཅིག་ད་རྫུན་མ་རེད་ཤག་ལབ་ན་རི་ཀོར་ཌིང་བྱས་ཡོད་རེད། རི་ཀོར་ཌིང་ནང་ལོགས་ལ་སྐད་ཆ་མང་པོ་བྱས་ཡོད་རེད། ཡོད་དུས་སྐད་ཆ་མང་པོ་དཔེ་ཆེ་ཤག་ད་ནི་ངེད་ཀྱི་གཡང་སྐྱིད་ལ་ལབ་ཀྱི་ཡོད་ར། ད་ལྟ་ཚེ་ལྷ་གི་སྤུན་ཀྱག་བུ་མོ་ཆུང་བ་ལ་ངས་ལབ་ཀྱི་ཡོད་ཁ་ལབ་ན། ཁྱོད་རང་ཧ་གོ་གོ་རེད་ཡ། ངས་སྐད་ཆ་ང་ཚོ་གཉིས་སྐད་ཆ་ག་རེ་བཤད། རང་ཚོ་འདི་སྐྱེས་མ་ལ་སྐད་ཆ་ག་རེ་བཤད། ངས་དྲན་པ་གསོ་ཟེར་ན་ཁྱོད་རང་ལ་རི་ཀོར་ཉན་ན་ཁྱོད་རང་ལ་རི་ཀོར་ཉན་ན་འགྲིག་གོ་རེད་ཡ། ཁྱོད་རང་གིས་ང་ལ་ལབ་རེད། ཨོ། ཆུ་སང་ད་ལྟ་དཔེ་ཆ་ཁྱོད་སི་ཀེམ་བི་ཌིའོ་བཟོ་ད། འོ་དེ་དཔེ་ཆ་དེ་ཁྱེད་ངས་ཚུར་བྱ་ལབ་ན་ང་ཡི་ཨ་ཅག་བྱ་ལབ་ཡོད། འོ་དེ་ཚོའི་བི་ཌིའོ་ཡོད་མ་རེད། འོ་དེ་བི་ཌིའོ་ཝོའི་སི་རི་ཀོར་ཌིང་ཡོད་མ་རེད། འདི་ཅང་ལ་རང་ཚོ་ཁྱོད་རང་ངོ་བདེན་པ། ཁྱོད་རང་ཤི་མ་ཤི་ངོ་ས་དྲང་པོ་བྱེད་ད། ངས་ན་ས་གོ་ར། ངས་སྐུ་མདུན་པོར་ན་ས་གོ་ཇོ་རིན་པོ། ཁྱོད་རང་ངོ་སོ་འདི་ནང་ལོགས་ཚེ་ལྷ་གི་སྐད་རྒྱག་དུས་རེད། ད་ང་ཞིག་འདུག་ཨ་ཅག་ང་ལ་ཨ་ཅག་ཁེན་སར་ཆགས་འདུག་པེ་ཤེན་ཊི་ན་ཚ་ཆགས་འདུག་ཨ་ནི་མི་ནི་མང་པོ་ལབ་ཡིན་པ་དྲང་པོ་བཤད། ངས་རྒྱག་པ་འདི་ལ་ལ་སི་ར། ཁྱོད་རང་ལབ་ཡིན་པ་དྲང་པོ་བཤད་ད་ར། ལབ་ཡིན་ལབ་ཡིན་ལབ་ད་ཁྱད་མི་འདུག་དངོས་གནས་རེད། པབ་ལིག་ལ་ག་ཚོད་བར་དུ་ཅིག་ཨེ་འདི་རུ་ཀར་ཀུར་བྱེད་དེ། འདི་ལབ་ཡོད་རེད་ཡ། ཨ་ནི་འོ་དེ་ཚོ་ཝོའི་སི་རི་ཀོར་ཌིང་ཡོད་མ་རེད། ད་ངེད་ཀྱི་རི་ཀོར་ཌིང་ག་བྱེད་འདུག་ལབ་ན། ད་ངེད་ཀྱི་སྡུག་ཅག་ཅིག་ཡོད་རེད། ད་འདི་ན་སྡུག་ཅག་མིན་ད་ཞལ་འདེབས་སྐོར་ལབ་ཡོད་རེད། འོ་དེ་ཁྱད་མཚར་མཐོང་གི་རེད། མི་མང་ཚོ་ཁྱད་མཚར་མཐོང་གི་རེད། ཡིན་ན་དེ་པུ་རུབ་ལངས་མ་རེད་དེ་ལ་ཡོད། དེ་ལ་ག་ལ་ཡོད་རེད་ལབ་ན། ངེད་ཀྱི་སྐད་ཆ་སྙིང་། ངེད་ཀྱི་སྐད་ཆ་གཙང་གཙང་ཡང་ཅིག་བཤད་རེད། འོ་དེ་མོ་གི་རི་ཀོར་ཌིང་བྱས་ཡོད་རེད། རི་ཀོར་ཌིང་བྱས་ན་ཧང་མ་ག་འདི་བྱས་འདི་ང་བྱས། ཨེ་འདི་མེད་ན་ཕོན་གཅིག་གི་ཕོན་གཅིག་གི་རི་ཀོར་ཌིང་བྱས་ཀྱི་རེད། ཨེ་འདི་རུ་བྱས་ཟེར་ཡ། ཨ་ནི་འོ་དེ། ངའི་སྐད་ཆ་ལཱསི་ཐ་མ་དེ་ངེད་ཀྱི་ཞལ་འདེབས་སྐོར་ལ་ལབ་དུས་ཙམ་པ་འོ་དེ་རི་ཀོར་ཌིང་བླུགས་ཤར་ད། འདི་གཉིས་ལ་སྐད་ཆ་མང་པོ་སྤེལ་འོ་དེ་རུ་བླུགས་ཡོད་མ་རེད། སྤྱིར་བཏང་རི་ཀོར་ཌིང་གང་ཕྱིར་ད། ཕར་ཚུར་ཕར་ཚུར་སྐད་ཆ་ཡག་པོ་བཤད་རེད། རི་ཀོར་ཌིང་གང་ཕྱིར། ངས་དྲང་པོ་བཤད་ན་གཡང་སྐྱིད་ལགས་ངས་ཁྱོད་རང་ལ་དྲང་པོ་བཤད་དགོས་ར། ངས་ཁྱོད་རང་བུ་མོ་དཔེ་ཡག་པོ་མཐོང་། དང་པོ་ཉིད་ལ་སྐད་ཆ་དང་ཧང་སང་ཡག་པོ་མཐོང་། ང་ག་རེ་བསམ་སོང་བས་ཚེ་ལྷ་ལས་ད་སྤུན་ཀྱག་བུ་མོ་ལ་ཡག་ག་ལ་བསམ་སོང་། ཡིན་ན་ཡང་། རྗེས་ལ་འདི་འགྱུར་བ་འདུག་རང་ཚོ་རི་ཀོར་ཌིང་རོགས་བྱེད། ང་ནི་རི་ཀོར་ཌིང་བྱེད་མེད་བྱུང་། སེམས་པ་གཏིང་ནས་སྐད་ཆ་སྙིང་རྗེ་ད་ཁྱད་མ་རེད། ཨ་ཅག་ལ། ཨ་ཅག་ག་ལ་ཉེ། ཨ་ཅག་ཏི་སི་སེམས་འདི་སྐད་རྒྱག་ན་ཁྱད་མ་རེད། ཨ་ནི་སོ་སོ་སྤུན་ཀྱག་རེད། ཨ་ཅག་ཁྱོད་རང་ཨ་ཅག་རེད། ངས་ལབ་སོང་ལབ་མ་སོང་། དྲང་པོ་བཤད་ད་ངས་ཚང་མ་ཚང་ཚང་མ་ལབ་ཡོད་རེད་སྙིང་རྗེ། ཏི་སི་སི་ལ་རླུང་ས་ནས་ཁྱད་མ་རེད། ཁྱོད་རང་བཀའ་འགྲོ་བྱེད། ཁྱོད་རང་སྤུན་ཀྱག་ཆུང་བ་རེད། ཨེ་འདི་མང་པོ་ཞིག་ལབ་ཡོད། འདི་ཀྱི་མ་སྐད་ཆ་མང་པོ་དཔེ་བཤད་ཡོད་ད། རི་ཀོར་ཌིང་མི་འདུག་ངས་ཁྱད་མི་འདུག་ད། ཁྱོད་རང་ཚོ་ག་རེ་བྱེད་ན་བྱེད། ག་བྱེད་ན་བྱེད། ཡིན་གྱི་ལབ་དགོས་རེད། གཙང་མ་གཙང་རྐྱང་གི་ལབ་ཡོད་ར། དྲང་པོ་བཤད་ངས་ཙང་ཨེ་འདི་རྫུན་མ་བྱེད་ལབ་ཤེས་མེད། ང་འདི་ཀ་སི་ཊ་མར་ལྐུགས་ཤེས་རོགས་བྱེད་ཤེས་མེད་རོ། ཨ་ནི་ཁ་ལོག་སོང་ན་ད། ངའི་སྐོར་ལ་མང་པོ་དཔེ་ལ་ཨ་ནི་ངོ་ཚ་ཡི་མེད་རྒྱུ་མང་རབས་མ་ཡོད་ཙང་ཨེ་འདི་མང་པོ་དཔེ་ལ་སྟ་དྲང་པོ་བྱེད། ཨ་ནི་ཕོ་ཡ་ད་ཕོ་སི་དྲང་པོ་བྱེད་ར། ཨ་ནི་ཁ་ལོག་ད་གཞན་པ་ཁ་ལོག་དང་སྐད་ཆ་མང་པོ་ཞིག་ད་དེང་ན་རེ་མེད་དྲང་པོ་བྱེད་པ་ཡ། དེང་ང་དེ་སྐད་ཆ་དེང་ལང་ཀ་ལེ་མེད་ར། སྐད་ཆ་འཇམ་ཀ་ལེ། ཅིག་ལ་ན་མང་པོ་དཔེ་ལབ་འདུག་ཞོ་ཡི་མང་པོ་ལབ་འདུག་དྲང་པོ་བྱས་པ་ཡིན་ན་ཡང་། ང་ལབ་ཡག་གི་འདོད་པ་མི་འདུག་ང་ལབ་ཡག་གི་ཨེ་ནར་ཇི་དེ་མི་འདུག་ང་རང་ཨེ་ནར་ཇི་དེ་གཙོ་བཏང་ཡ། ཨེ་ནར་ཇི་དེ་ལ་སྐད་ཀྱི་འདི་གླིང་མུ་མཐུད་འདི་ལ་བཏང་ཡག་གི་དེ་འདོད་པ་དེ་བྱུང་མི་འདུག་ང་རང་ཨེ་ནར་ཇི་ང་རང་སོ་སོ་ཕེ་མི་ལི་མཉམ་དུ་ཤིབ་དགོས་ཡོད། སོ་སོ་སྤུ་གུ་མཉམ་དུ་ཤིབ་དགོས་ཡོད། སོ་སོ་གི་ཁྱི་མཉམ་དུ་ཤིབ་དགོས་ཡོད། ང་རང་ནང་ལ་ཤིབ་དགོས་ཡོད། རུམ་གཙང་མ་བཟོ་དགོས་ཡོད། བཟོ་གྲྭ་གཙང་མ་བཟོ་དགོས་ཡོད། ལས་ཀ་བྱེད་དགོས་ཡོད། འོ་དེ་ལ་ཨེ་ནར་ཇི་བཏང་ཡ། ང་ད་ག་སེ་ཁ་ཅིག་ཨེ་འདར་འདར་ཨེ་ཀམ་སི་གི་ཅིག་ཕ་ཆུ་དེ་ཨེ་འདི་རྫུན་མར་བྱ་འདི་རྫུན་མར་བྱ་ང་ལ་ཡ་ཉུག་པོ་འདུག་རང་ལ་ནག་པོ་ལ་ཡ་རང་ཚོ་གཉིས་ཆ་ལ་ང་ནག་པོ་ལ་ཡ་ཉུག་པོ་འདུག་འདི་གཉིས་ལ་ཅིག་རང་ཚོ་ལ་ཅིག་དྲང་པོ་བཤད་ན་ཨ་ནི་ཅིག་ངས་སྐད་ཆ་ང་སྐད་ཆ་ཁ་ཤས་ནང་འགྲོ་མ་སོང་བས་སྐད་ཆ་གཉིས་གསུམ་ནང་འགྲོ་མ་སོང་བ་ཞིག་རེད། མང་ཆེ་དུ་ད་རྫུན་མ་ལ་ཡོད་ཡིན་ན་ཡང་ཅིག་རྫུན་མ་དེ་ལ་སྐད་ཆ་ཝེ་ལུ་ཅིག་ཡོད་ར། ཆེན་པོ་ཅིག་ཡོད་ར། ཧང་སང་ཅིག་འོ་དེ་ངས་ཅིག་ལབ་སོང་ཟེར་ར། ལཱསི་ཊི་བི་ཌིའོ་བཟོས་རང་ཚོ་གཉིས་ཆ་ཚེ་ལྷ་དང་ང་ཚོ་གཉིས་ཆ་ལཱསི་ཊི་བི་ཌིའོ་བཟོ་དུས་ཙམ་པ། ངེད་ཀྱིས་ཚེ་ལྷ་ལ་དགའ་པོ་ཞིག་ལབ་ཀྱི་མེད། ཚེ་ལྷ་ང་ལ་དགའ་པོ་ཞིག་ལབ་ཀྱི་མེད་ལབ་ཡོད་ར། མི་མང་ཚང་མས་མཐོང་ཡོད་རེད་ཡ། ལས་བྱེད་ལ། བི་ཌི་ཡོ་སུས་བླུགས་ཤག་དེ་རྗེས་ལ་བི་ཌི་ཡོ་སུས་བླུགས་ཤག་ཚེ་ལྷ་གིས་བླུགས་ཤག་ང་ཚོ་གཉིས་ལོགས་ཀ་མ་ཆགས་སྔོན་ལ་བི་ཌི་ཡོ་སུས་བཟོས་ཤག་ཚེ་ལྷ་གིས་བཟོས་ཤག །པི་རི་པི་ལ་ནིང་། ཨ་ནི། ལཱསི་ཊའིམ་བི་ཌི་ཡོ་བཟོས་ཤག་ཨ་ནི་ཚེ་ལྷ་གིས་བི་ཌི་ཡོ་བཟོས། ཨ་ནི་འོ་དེ་བི་ཌི་ཡོ་བླུགས། ང་ཚོ་ལོགས་ཀ་ཆགས་ཚར་འདི་རྗེས་ལ་བི་ཌི་ཡོ་བླུགས་ར་ཆགས། ང་ཚོ་གཉིས་ཆ་མ་བླུགས་ཡི་རྩིས་རྒྱག་ར་འཇམ་ཏིང་འཇམ་ཏིང་། ཨ་འདི་རྩིས་རྒྱག་ར། ཨ་ནི་འདི་རྗེས་ལ། མཚན་གཅིག་བླུགས་ཡོད་ཟེར། དགོང་དག་བླུགས་ཨ་ནི་ཞོགས་ཀས་བར་དུ་བཞག་ཡོད་ཟེར་ནི་ཞོགས་ཀས་ཌི་ལིཊ་འགྲོ་ཚར་དོ། ད་མི་མང་གིས་ང་ལ་ཤི་མ་ཆི་ལབ་པར་རྒྱག་ཚེ་ལབ་པར་ད་འོ་ཆོ་ཚང་ཁྱོད་ཀྱི་བི་ཌི་ཡོ་མཐོང་སོང་ཚེ་ལྷ་གི་བི་ཌི་ཡོ་བླུགས་འདུག་ཨེ་འདི་ཨེ་འདི་ལབ་འདུག་ཨེ་འདི་ལབ་འདུག་དེ་ངས་ལྟ་བ་དུས་ལྟ་ག་འགྲོ་དུས་ཙམ་པ་ཌི་ལིཊ་འགྲོ་ཚར་ཆགས། ད་འོ་དེ་བི་ཌི་ཡོ་དེ་སུས་བླུགས་འདུག་ལབ་ན་སི་ཀི་རིན་རི་ཀོཌ་བྱས་ནས། ག་རེ་ཊི་བེ་ཊན་ག་རེ་ཊི་བེ་ཊན་སི་ཊར་རེད་གི་ག་རེ་ད་གཅིག་འདུག་འོ་དེ་བླུགས་འདུག་འོ་དེ་བླུགས་ནི་ཝའི་རལ་གཅིག་སོ་གཅིག་སོ་གཅིག་སོ་ཞེ་ལ་སོ་ཁྱབ་ས་ད་དེ་རེད་ཡ། དངོས་གནས་ན་དྲང་པོ་བྱས་ན་ཁྱོད་རང་མ་བླུགས་ན་འགྲིག་གོ་ཁྱོད་རང་བླུགས་ཚར་བའི་རྗེས་ལ། ཨ་ནི་ཁོ་གིས་བླུགས་ད། ཨ་ནི་གཅིག་ཁོ་གིས་བླུགས་རྗེས་ལ་ཨ་ནི་གཅིག་གིས་གཅིག་བླུགས། ལགས་སོ་ང་གདོང་པ་ནག་པོ་ཆགས། གདོང་པ་ནག་པོ་ཁོ་ང་ཆགས་ཡོད་ར་ད་དྲང་པོ་བྱས་ན། ང་ཚོ་གཉིས་སྐད་ཆ་ཁྱི་མ་ཁ་ཤས་རེད་ནས་གཅིག་མ་ལོག་གཅིག་མ་ལོག་བྱུང་ཡོད་ར་ད་སྐད་ཆ་ཡང་མ་བྱས་ནས། ངས་ཁྱོད་ལ་སྡུག་ཅག་ལབ་མ་རེད། ངས་ང་ལ་སྡུག་ཅག་ལབ་མ་རེད། ངས་ཀྱི་བི་ཌི་ཡོ་དེ་སི་ཀེམ་བི་ཌི་ཡོ་བཟོས་རེད། སི་ཀེམ་བི་ཌི་ཡོ་དེ་ང་ཧ་གོ་མ་རེད། ཁྱོད་རང་གིས་ལབ་དུས་ཙམ་པ་ཆུ་ཚང་གི་ག་རེ་པེ་ས་དེ་ATM དེ་ཨ་ནི་འོ་དེ་མ་100000བཏོན་ལ་ཞིག་ཏོ་འདི་ངས་ལབ་རྒྱུ་མ་བྱུང་། གཙང་མ་སངས་རྒྱས་ང་ཆོར་མོ། འདི་ང་རྫུན་མ་ལབ་ཤེས་མེད། རྫུན་མ་ལབ་ན་མི་གསོད་ནས་བསམ་བློ་ཡག་པོ་དང་སྐད་ཆ་སྙན་པོ་ཞིག་ལབ་ཡོད། སྐད་ཆ་མགྱོགས་པོ་མགྱོགས་པོ་ཞིག་ཡོད། ང་རྫུན་མ་ལབ་མེད་དྲང་པོ་བཤད། ངེད་ཀྱི་པེ་ས་དེ་ཨོན་ལན་ནས་ངས་20000སྤྲད་ཡོད་རེད། འདི་ང་ལ་ཀེཤ་60,000རེ་70ཞིག་ངས་སྤྲད་ཡོད་རེད། ང་དྲན་པ་གསུམ་པོ་འདི་60རེ་70ནས་གཅིག་སྤྲད་ཡོད། མཉམ་དུ་ངས་སྦ་ཁུག་ཀྲབ་ཀྲབ་བྱེད་རོགས་དེ་ངས་དེ་ཨེ་འདི་གཅིག་ཨེ་བལ་ད་མེད་དེ། ཁྱོད་རང་གའུ་ན་ནོ་དེ་པེ་ས་དེ་ཡག་པོ་བདག་པོ་རྒྱབ། ཁྱོད་རང་སྤུ་གུ་ལ་འགྲོ་སོང་བཏང་ཨ་ནི་ལྕགས་པོ་བྱེད་ངས་ལབ་ཡོད། ང་འགྲོ་དུས་ཙམ་པ་དཔེ་ཡག་པོ་ཞིག་འགྲོ་ཡོད། ཨ་ནི་ཡང་གི་ཁོ་རང་ཡང་ཧ་གོ་རེད། ཡང་མོ་རང་ཡང་ལེན་ག་སླེབས་ཡོད་ནང་ལ་ཡ། མོ་རང་ནང་ལ་ལེན་ག་སླེབས་ཅ་ལག་ངས་ལབ་ཅ་ལག་ཁྱོད་རང་མོ་ལ་སི་ཁྱོད་རང་ག་རེ་དགོས་འདུག་ལབ་ཟེར། ང་ཚོ་གཉིས་ཆ་ཅ་ལག་སྐོར་སྐད་ཆ་ཡོད། ང་འདི་ལེན་གི་ད་འདི་ལེན་གི་ད། ཚེ་ལྷ་གིས་ལབ་ཡོད། ང་འདི་ལེན་གི་ད་འདི་ལེན་གི་ད། ངས་ཁྱོད་རང་ལ་ཁྱོད་རང་ག་རེ་དགོས་ན་ཁྱོད་ཀྱིས་ལེན། ག་རེ་དགོས་ན་ཁྱོད་ཀྱིས་ལེན། མོ་རང་ནི་ཕི་རིཇ་ཆེན་པོ་གཞན་པ་དུ་ཕི་རིཇ་ཡ་ཁྱེར་ཆ། ཕི་རིཇ་ལོ་ཡ་རྩིས་རྒྱག་ཨ་ནི་ཐབ་དང་གེས་དང་ཨ་ནི་གདན་དང་ཚང་མ་ཁྱེར་ཚར། ཨ་ནི་ཊི་ཝི་ནི་མོ་རང་གི་ཊི་ཝི་རེད། འོ་དེ་མོ་རང་གི་ལྕགས་ཚང་མ་གཡུག་ཚང་མ་བྱས་ཚར་ཡ། ད་དུང་ཡ་ཊི་ཝི་ཕྱི་ལོགས་ལ་ཡོད། འོ་དེ་རེད། ཨ་ནི། ད་དེ་ལ་ངས་ATM དེ་དགོས་གལ་ཆེ་བ་ར། ATM དེ་ངེད་ཀྱི་མོ་ལ་ཏེས་ལ་ཟེར། ངེད་ཀྱི་དེ་གུས་མ་བྱུང་། རྒྱལ་བ་བསྟན་འཛིན་རྒྱ་མཚོ་ངས་ན་གི་ཡོད་ར། དེ་གུས་ངས་ཅེས་ཏེ་མེད་དྲང་པོ་བཤད་པ་ཡི་པེ་ཤ་དེ་བདག་པོ་རྒྱབ་ལ་ཡིན་ར། ད་ཡིན་དེར་ད་ཨ་ནི་ང་ཚོ་ལོགས་ཆ་ཚར། འདི་ཚེ་ལ་ང་ད་ང་ནང་ཉོ་ཆ་ཉི་མ་གཅིག་སི་ང་ནམ་ནང་ཉོ་ཆ་རྒྱག་རོགས་བ་ལམ་བུ་འགྲོ་ཉོ་ཆ་རྒྱག་ས་ཡིན། ད་ཊི་ཝི་ཉོ་ཡོད་མ། ཊི་ཝི་དེ་ལ་གོང་ཆེན་པོ་ཡོད་ཚོད་མ་ལྡི་ལི་འགྲོ། ལྡི་ལི་ལ་ཊི་ཝི་ཁེ་བོ་ར་འདུག་ཙ། ཨ་ནི་ལྡི་ལི་ཊི་ཝི་ཉོ་དུས་ཙམ་པ་པེ་ཤ་དེ་ཏང་ཏང་ལ་ནི་ངེད་ཀྱི་བསམ་སི་པེ་ཤ་བླུར་ཌེ་བིཊ་ལ་ཡིས་དོ། ངས་བླུར་བསམ་སི། ད་ངས་ཨ་མ་ཡི་བླུར་ན་སུ་ཡིན་ན་སྤུན་ཀྱག་སུ་བླུར་ན་ཅིག་བླུར་ན་བསམ་སི། ད་ག་ལེ་ལ་མེ་སེ་ཇི་སླེབས་འགྲོ་བསམ་སི། ང་རང་ཚོ་ལ་གི་ལ་ལ་ཊི་ཝི་ཉོ་དུས་ཙམ་པ་དེ་ག་རོ། ཡང་མེད་དང་ཨ་ནི་ལྡི་ལི་སླེབས། ལྡི་ལི་དགོང་དག་ཆུ་ཚོད་8པ་བབས། ཨ་ནི་འགྲོ་དུས་ཙམ་པ། ཨ་ནི་ལ་ཁ་ལ་ཁ་ལག་ཟ་དུས་ཙམ་པ་ཅིག་ངས་ལྟ་དུས་ཙམ་པ་ད་ངས་ཕྱི་ནས་ལྟ་ཡང་ཨོ་1000དེ་བཏང་ཙང་ཚུར་བཏང་ནས་མེ་ཝ་ཚབ་བཏང་ཡང་བ་དང་། མེ་སེ་ཇི་བསྟན་དུས་ཙམ་པ་1000 2000 3000 4000 5000དེ་རྒྱག་ཚད་ཅིག་100000ཏག་ཏག་བྱུང་། ད་ངས་ཌའུཊ་ཟེར་ང་ཌའུཊ་ཟེར་ང་ཡུ་ཊུབ་ཚེ་ཌེ་བིཊ་ལ་ཁ་ལོ་ཀ་ཊ་བ་རེད། ཌེ་བིཊ་ཀ་མ་ཏལབ་ཀྱ་ཡིན་དེ་ཡིན་པ། ང་ཨིན་ཇི་ཞེ་དྲག་ཡག་པོ་མེད་ཡ། ཌེ་བིཊ་ཀ་མ་ཏལབ་ཀྱ་ཡིན་ལ་དུ། ཀ་ཊ་བ་ནིག་ལ་བ་ལ་དུ། ད་ངས་ཀུན་ཆེན་ལ་ངས་ལབ་དུས་ང་ཚོ་བསྟན་ཁོང་ངའི་གྲོགས་པོ་ཡོད་ར། ངས་རི་ཀོ་སི་ཡིན་ར། ངའི་དོན་དག་ལ་ངའི་གྲོགས་པོ་ལ་སྐད་ཆ་འདི་རང་ཚོ་ཁོང་ཚོ་ལ་ཅིག་ནག་པོ་བྱས་མ་ལབ་ར་བྱེད། ངའི་དོན་དག་ལ་ཡ་ང་རང་ཚོ་ང་ལ་ག་ཚོད་ལབ་ནས་ལ་དྲང་པོ་ཞིག་ང་རང་ཐོག་ནས་ངས་གཙང་སྐད་གཙང་མ་གཙང་མཁན་ཞིག་ཡོད། ངའི་གྲོགས་པོ་ལ་འདྲ་མི་འདྲ་བྱས་མ་ལབ་ར་བྱེད། ངའི་ཨ་མ་ལ་མ་ལབ་ར་བྱེད། ངའི་རི་ཀོ་སི་ཡིན་ཆོག་ཞིག་ཨ་ནི་ངའི་སྤུ་གུ་ལ་བྱས་མ་ལབ་ར་བྱེད། རང་ཚོ་ང་ལ་ག་ཚོད་ལབ་ནས་ལབ། ངའི་སྤུ་གུ་ངའི་གྲོགས་པོ་ངའི་ཨ་མ་ངའི་ནང་མི་ལ་བྱས་མ་ལབ་ར་བྱེད་ར། གེང་ཝེང་ལ་ཡིས་ཏོ་བྱས་མ་ལབ། ང་ལ་ག་ཚོད་ལབ་ནས་ལབ་ཆོག་རུང་པོ། རྙོག་དྲ་ང་ཚོ་ཆར་ད་རྙོག་དྲ་ཆེ་དུས་ཙམ་པ་ད་མི་མང་གིས་སྡུག་ཅག་ལབ་ཡ་རེད། ལབ་ག་ལབ་ཡ་རེད། ཡིན་ན་ཨེ་འདི་ཞེ་ན་སོ་སྡུག་པ་ཧང་མོ་ས་ཀ་མེན་ཡ་མི་5000 6000གིས་ང་ལ་ཨེ་འདི་རྫོགས་ཡོད་རོ་ཚོ་ལི་དུ་ར་དྲང་མོ་བཤད་ན་ཡོད་ན། ད་ཁྱིམ་དུ་ང་ཀ་མེན་ད་ག་ཚོད་དེ་ནི་དེ་ར་ཡིན་ན་ངའི་གྲོགས་པོ་ངའི་ནང་མི་ངའི་སྤུ་གུ་དང་ནི་ཅེ་མ་ཁོང་ཚོ་ལ་ཉི་ཚེ་གནོད་མ་སྐྱེལ་རོགས་བྱེད་ལ། ཁོང་ཚོ་ཁོ་རང་ཚོ་ཡུ་ཊུབ་ནང་ལ་ཨེ་འདི་འདྲ་མི་འདྲ་མ་ར་ཆུ་ངའི་རི་ཀོ་སི་ར་འོ་ལེ། ཨ་ནི་ད་ངས་སྐད་ཆ་བཤད་འོ་ར། ཨ་ནི་བསྟན་ཀུན་ལ་ངས་སྐད་ཆ་དྲིས་ར། ཌེ་བིཊ་ལ་ཁ་ལ་བསྟན་ཀུན་གྱི་ལོ་ཚོད་ཙམ་པ་བླུག་རྒྱུ་ར་ལ། ད་ངས་བསམ་སུ་ཡིན་ན་བསམ་སོང་། ང་ཀོན་ཕིའུ་སི། ད་འོ་དེ་ལ་ཡོད་ད་བསྟན་ཀུན་གྱི་འོ་དེ་ལ་རེད། ད་བསྟན་ཀུན་གྱི་བློ་རེད་ལ། ད་ང་ཚོ་དེ་ག་འོ་དེ་ཨ་རེད། འོ་དེ་སྐད་ཆ་ག་དུས་ལ་རེད། བསྟན་ཀུན་གྱི་ལ་དུས་ཙམ་པ་ང་ཚོ་པེ་ཤ་འཐེན་དུས་ཙམ་པ་ཡ་ཁྲི་གཅིག་འཐེན་དུས་ཙམ་པ་ལ་ཚུར་བློ་རེད། ཨ་ནི་འོ་དེ་སྐད་ཆ་ལ་བྱས་ནས་ཨ་ནི་ཡང་ང་ཚོ་འཛམ་གླིང་འདིར་ཨ་ནི་བས་ཏེན་འདི་ག་རེ་འདི། ཟླ་བ་གཅིག་ལ་ཁ་ལག་ཆུ་ཚོད་ཙམ་པ་ངེད་ཀྱི་ཧའུ་འདི་ཨིས་ཌི་བེཊ་གི་མ་ཏབ་ཀྱ་ལ་དུས་ཙམ་པ་འོ་དེ་སྐད་ཆ་ལེར། ཨ་ནི་ངེད་ལ་ཁྱེད་བསྟན་ཀུན་ལ་ཁྱེད་ད་ཅིང་བླུག་དུས་ཙམ་པ་འདི་ག་རེ་པེ་ཤ་ཌི་བེཊ་ལ་རེ་གཅིག་ལ་ཡོད་ཅེ། འོ་དེ་ཁྱེད་ག་རེ་བླུག་རག་ལེན་བླུག་རིམ་དུ་ད་གི་ཀར་བྱེད་དུ་ལེན་ད་ཨ་ལ་ཌི་བེཊ་རྡོ་རྗེ་དང་ང་ཚོ་བསམ་མཉམ་དེ། ཨོ་ཁོང་ཚོ་ཧང་སང་ད་གི་འབུམ་གཅིག་སུས་བཏོན་ལ། ཁོ་ཚོ་ལ་རེད། ཌི་བེཊ་རྡོ་རྗེ་ལ་ཟེར་གི་ཨོ་པེ་གི་འབུམ་གཅིག་ལ་ནི་ཞུ་ལ་དེ་དུ་ང་ཚོ་ཧ་གོ་ར་ཧང་སང་ལ་ཡོད་ར། གལ་སྲིད་ངས་ང་ཚ་ནས་གལ་སྲིད་སྒོར་མོ་1000་2000་ལ་ན་ཨ་ཕ་ཡིས་ང་ལ་ཟ་ཆེ་ལ། གཅིག་པ་གཅིག་ར་པེ་ཤ་སྒོར་མོ་1000་2000་ལ་ཡང་དཔེ་མང་པོ་ར་ངོ་ནས་འབུམ་གཅིག་ལ་འདི་ད་ག་འདི་མང་པོ་རེད། ད་ང་གོ་ད་སེམས་ཚང་བ་ས་གཉིས་མ་ཤོ་ག་ག་རེ་ཚོད་ཁེ་ན་ད་བ་དོགས་པ་ཟ་བར། གལ་སྲིད་ངེད་ཀྱི་ATM་ཚེ་ལྷ་ལ་བལྟས་ན་ང་དོགས་པ་ག་རེ་ཟ་བར། ང་ཝི་ཌིའོ་ཟ་བ་ཨེ་ཇིང་མ་ར་ཌའི་རེཀ་ངས་ཚེ་ལྷ་ལ་ཕོན་བཏང་ཡོད། ཚེ་ལྷ་ཁྱོད་རང་ངའི་པེ་ཤ་ཁྱིམ་པའི་ལེར། ངས་དྲང་པོ་བཤད་ན་ངས་དེ་ལབ་ཀྱི་ཡོད་ད། ད་ང་ཚེ་ལྷ་ལ་ང་དོགས་པ་འོར་ཡོད་མ་རེད། ཚེ་ལྷ་གི་པེ་ཤ་ཁྱི་རེད། ཚེ་ལྷ་གི་མ་པེ་ཤ་བཏོན་རེད་ལ་ཨེ་འདྲའི་མིང་ནི་ཐུང་མ་རེད། ATM་ནས་ཡོད། དོན་ས་གོ་ལྡི་ལི་ལ་སྡོད། ད་ངས་ATM་དེ་ལྡི་ལི་ལ་མེད་ན་བསམ་སེ་ཨེ་འདྲ་འདྲ་དོགས་པ་ཟ་རེད། ཨ་ནི་ཌའི་རེཀ་ང་བོད་ལ་འབྱོར་བ་ལམ་སང་ཞོགས་ཀས་ཞོགས་ཇ་ཟ་བེང་ལ་འགྲོ། ATM་དེ་ཨེ་འདྲ་དེ་བྱུང་སོང་བརླག་སོང་། ཨ་ནི་སྐུ་དང་པོ་ཉིད་ལ་ATM་བི་ལོག་བྱེད་འགྲོ་བྱེད་ལ་ཨེ་འདྲ་ATM་བི་ལོག་བྱེད། སི་ཀེམ་གི་བི་ཌིའོ་དེ་སྐོར་ལ་སྐད་ཆ་བཤད་དགོས་ད། ཨ་ནི་ATM་བི་ལོག་བྱེད། ཨ་ནི་ངས་ལ་भैया जी ये मेरा ATM पैसा यहाँ से निकला है, कैसे निकल गया, कहाँ से निकल गया ནི། कैसे निकला ཐང་མ་ཟེར། कोई कहाँ से निकला ལ་ནི་ཁོ་བི་རུ་ནོ་ཐོན་ལ། ད་དེ་ཚེ་ལ་ངས་སུས་བཏོན་ན་བསམ། ད་ང་དོགས་པ་ཟ་གོ་རེད། བོད་པ་ཡིན་ན་རྒྱ་གར་ཡིན་ན་སུ་ཡིན་ན། ད་ང་ཨེ་འདྲ་བྱ་བྱེད་ངས། མི་དེ་གི་ལ་ཁྱོད་རང་པུ་ལིས་སི་ཊེ་ཤན་ལ་རྒྱུགས། ཁྱོད་རང་CC་ཀེམ་ར་དང་པུ་ལིས་ཚང་མ་མཐོང་གི་ལ། གལ་སྲིད་FIR་ད་ཕྱིན་ན་པུ་ལིས་ཀྱི་ལས་སླ་བོ་བཞག་མ་ར། ཕར་འགྲོ་པུ་ལིས་ཀྱི་གཏོང་གོ་རེད། कौन आप इसको पकड़ो ལབ་ཡོད་ར། ངེད་ཀྱི་བསམ་བློ་ཡག་པོ་དང་གལ་སྲིད་ང་རང་ཚོ་བོད་པ་གཅིག་པ་བྱས་ན་ངས་མོ་ལ་བསམ་བཏང་ཡོད་མ་རེད། ད་ང་ཌའུ་ཊི་སེ་ཀེན་ཌི་བྱས་ཡོད་མ་རེད། བོད་པ་གཅིག་ཡིན་ན་ཨ་ནི་ང་འདི་ཟང་ངེ་ཟིང་ངེ་བྱས་ནས་ཆུ་བཅད་མི་འདུག་བསམས། ངའི་བི་ཌིའོ་བླུགས་ཚར་བ་བྱས་ལ་ཨིན་ཕོར་མེ་ཤན་འདྲ་ག་རེ་ན་ར་ན་རེད་མ་ར་ན་གཅིག་ར་འགྲོ་ར་བསམས་སོང་། ཨེ་འདྲ་ཅིག་ཨེ་འདྲ་ཅིག་ད་སྐད་བཤད་ཡོད་ད་ང་ཚོ་ཡ། ངས་བསམ་བློ་བཏང་ད་ང་རང་དེ་བསམ་བློ་པོ་སི་ཊིབ་བསམ་བློ་བཏང་ནས་ཨེ་ཆ་ཡོད། དེ་བི་ཌིའོ་བཟོས་ས་དེ་ཚེ་ལ་ཚེ་ལྷ་གིས་ང་ལ་ཕོན་ལེར། ཚེ་ལྷ་མར་ཚེ་ལྷ་སྤུན་ཀྱག་བུ་མོ་ཨེ་འདྲ་དེ་བྱུང་སོང་ཨེ་འདྲ་བྱུང་རེད། ཨ་ནི་ཁོ་དང་ལ་ཡ་རེ་བ་དང་། ད་ཅིང་སྐད་ཆ་དེ་ལེ་རེད། ཨ་ནི་ཀུ་ཅི་ཀུ་ཅི་ཨེ་འདྲ་བྱུང་ད་ཨ་ནི་ཁོ་རང་ཚོ་རྩེ་རྒྱ་འདོད་རེད། མོ་ངུ་འདོད་རེད། ད་ང་འདི་གི་ཨི་མོ་ཤན་ཆ་རེད། ཨ་ནི་ཨི་མོ་ཤན་ཌོ་ནེ་ཤན་ཁོ་ལེར་བི་ཌིའོ་དེ། ཨ་ནི་མོ་གི་བི་ཌིའོ་ཌི་ལིཊ་བཏང་རོགས་བྱེད་དེ་ལར། ཨ་ནི་པེ་ཤ་ཕར་ཚུར་སློག་གོ་ལར། ཡ་ཡ་ལ་ཨ་ནི་པེ་ཤ་གལ་སྲིད་རང་པེ་ཤ་སློག་ཡིན་ན་ངས་པེ་ཤ་དེ་བི་ཌིའོ་དེ་ཌི་ལིཊ་བཏང་གོ་ལར། ད་མོ་གི་པེ་ཤ་དེ་སློག་ཡ་ལ་ཉི་མ་གསུམ་སྐོར། མོ་གི་ལ་རེ་བི་ཌིའོ་ཌི་ལིཊ་བཏང་རོགས་བྱེད་ད་ངས་པེ་ཤ་སློག་གོ། ང་ག་རེ་ད་ང་ག་རེ་ཡེ་བྱེད་དགོས་ད་སྐད་ཆ་སྙན་པོ་ཞིག་འདུག་ར། ད་ང་ཡ་དེ་སྟབས་པེ་ཤ་སྐོར་ལ་ད་ང་དེ་བསམ་བཏང་ཡ་ར་ཡ། པེ་ཤ་559་མ་རེད་49་ལུས། ཉི་མ་གཅིག་ལ་ངས་བཞག་བཞག་ཡིན། ཨ་ནི་བི་ཌིའོ་བཞག་བཞག་ཉི་མ་གཅིག་ཨ་ནི་ད་འདོད་མོ་ཡི་ལ་རེད་འདི་ཚེ་ལ། ད་བི་ཌིའོ་ཌི་ལིཊ་བཏང་རོགས་བྱེད། ད་པེ་ཤ་ཕྱེད་ཀ་ལ་ནི་ང་ཕྱེད་ཀ་གྱོང་རག་མ་ར། ཁྱེད་བ་ཟིང་མ་ར། ཨེ་49་ལུས། འབུམ་གཅིག་ཏག་ཏག་འབུམ་2000་ཚང་མ་ཟེར། འོ་དེ་ཉི་མ་གསུམ་པ་དེ་ལུས། འདི་བླུགས་པ་ལམ་སང་ངས་ཌི་ལིཊ་བཏང་ཡིན། ཨེ་འདི་རེད། ད་མི་མང་གིས་ལབ་གོ་ར་ཁྱོད་རང་བི་ཌིའོ་ཌི་ལིཊ་ག་ནས་བཏང་ཡིན། འོ་དེ་བི་ཌིའོ་ཌི་ལིཊ་བཏང་བ་ས་ནོར་རྒྱུ་རེད། ད་ཌི་ལིཊ་བཏང་ཡིན་ང་ཚོ་སྐད་ཆ་ནང་ང་རང་ཚོ་ད་ནང་ཚོ་སྐད་ཆ་དེ་རེད། ཨེ་འདི་རུ་བྱེད་དེ་རུ། ཨ་ནི། ད་ངས་འདི་ནང་ལ་ཨ་ནི། ཝོ་ཡི་སི་རི་ཀོར་ཌིང་སྐོར་ལ་སྐད་ཆ་བཤད་ར། ད་ཝོ་ཡི་སི་རི་ཀོར་ཌིང་འདི། ཞལ་འདེབས་ཀུན་གྱི་ཞལ་འདེབས་སྐོར་ལ་ངས་ལབ་ས་ས། སྐད་ཆ་འདི་ལབ་ན་འགྲིག་གོ་རེད་ལབ་ཡ་ཅིག་ད་ཝོ་ཡི་སི་རི་ཀོར་ཌིང་ཕལ་ཆེར་ལོས་ས་རེད། ངས་སྐད་ཆ་འདི་ལབ་ན་སྐད་ཆ་ག་ལབ་ན་འགྲིག་གོ་རེད། སྐད་ཆ་བཟོ་ཡ་རེད་ལབ་དོ། འོ་འདི་ད་སྐད་ཆ་ག་ད་འོ་འདི་གི་སྐད་ཆ་ངས་ཊོ་པིག་ཅིག་ལབ་གོ་ར། ག་འདི་ག་འདི་བྱུང་སི་ལབ་ཡ་ཅོ། འདི་སྐད་ཆ་འདི་བྱུང་རེད། ཚེ་ལྷ་གི་བི་ཌིའོ་ཅིག་བླུགས་དོ། འོ་དེ་ཌི་ལིཊ་བཏང་དོ་ཡ། མཚན་གཅིག་བླུགས་ཚར། ཨ་ནི་ཞོགས་ཀས་དེ་ཌི་ལིཊ་བཏང་ཡོད་ཚར། ད་ག་ཅིན་བླུགས་ཡིན་ག་ཅིན་བླུགས་ཡིན་ང་མེད། མོ་ཡི་ཕལ་ཆེར་ལག་པ་ཤོར་ཡིན་ན་མེད་ན་མོ་གི་རྐང་བཙུགས་ནས་བླུགས་ཡིན་ན་འདི་ང་མེད་ར། ཕལ་ཆེར་བླུགས་འདུག་དེ་ཅི་ལ་སེང་ཞོགས་ཀས་དེ་ཌི་ལིཊ་བཏང་ཚར། ད་ངས་མོ་གི་ངེད་ཀྱི་མོ་ལ་ལབ་ཡིན། ཡང་གི་ལ་ང་ཚོ་ད་ང་ཚོ་སྐད་ཆ་ཡག་པོ་བཤད་འདོད་ར། ཡང་གི་དེ་ཚེ་ལྷ་གར་ད་དེ་བི་ཌིའོ་བླུགས་འདུག་ལ་ཡིན་ན་ག་ལ་འདི་འདྲ་མི་འདྲ་དཔེ་ཆ་བ་མི་ཚང་མས་ང་ལ་འདི་ལབ་འདུག་ལ་ཡིན། ད་ང་ཧ་ཅང་ལ་ང་ནི་མཐོང་བ་མ་ཟད། ཨ་ནི་ད་ལྟ་ངས་ལྟ་བ་མོ་གིས་ཌི་ལིཊ་བཏང་ས་འདུག་ཨ་ལ། ད་ང་ཧ་ཅང་རེད་ལ། ད་མི་གཞན་པ་དེ་ང་འབྲེལ་བ་མེད་ཨ་ལ། མི་གཞན་པ་དེ་བི་ཌིའོ་བླུག་གི་འདུག་ན་ང་ག་འདྲ་ལབ་དགོས་རེད། ཁྱོད་ངོ་ཤེས་མིན་ཁྱོད་རང་ལབ་རོགས་བྱེད་དེ་ལ་ཟེར་ཡ། ང་ངོ་ཤེས་མེད་མོ་ཡང་ངོ་ཤེས་མ་རེད་ད་ང་ཚོར། མིང་ནག་པོ་ནི་མོ་གི་བི་ཌིའོ་མ་བླུགས་ན་འདི་ཨེ་ཀུམ་སི་བྷའི་རལ་འགྲོ་ཡི་མ་རེད། ང་ཚོ་གཉིས་ཆ་ཕར་ཚུར་སི་ཊར་ཊིང་ནས་ལབ་ཡོད་རེད། ཁྱེད་ཚོ་ཕར་ཚུར་གཅིག་མ་བླུགས་གི་ཁྱོད་མ་བླུགས་ངས་མ་བླུགས་ཚར་ཚར། ཡིན་ན་ཡང་མོ་གི་བླུགས་རྗེས་ལ་བི་ཌིའོ་འདི་མི་ཆེ་པ་ཡི་སི་ཀི་རིན་རི་ཀོཌ་ཅིག་ཡང་མ་བྱེད་མཁན་ཚང་མ་མི་ཆེ་མི་འདིར་བྱ། ཡུ་ཊུབ་ཆེ་ནལ་འདི་མིང་ཧ་མ་ཊི་བེ་ཊན་ཡུ་ཊུབ་པར་རེད་ག་ཊི་བེ་ཊན་ཁ་ར་ད་ཅིག་འདུག་ད། འོ་འདི་གི་བླུགས་ནི་བྷའི་རལ་དཔེ་ཆར། མོ་མོ་རང་གི་ཐུགས་རེ་ནས་བི་ཌིའོ་ཌི་ལིཊ་བཏང་ཚར་འདུག་ཡ་མཚན་གཅིག་ར་དངོས་གནས་ན་འདི་བླུགས་ཡ་མ་ར། ཨ་ནི་ང་ཚོ་འདི་སྐོར་སྐད་ཆ་རེད། གལ་སྲིད་ཁྱོད་ཀྱིས་ཡང་གཅིག་ལབ་ན་མོ་གིས་གཅིག་ལབ་ཡ་རེད། ཁྱོད་ཀྱིས་གཅིག་ལབ་ན་ངས་མོ་གཅིག་ལབ། འོ་དེ་གལ་ཆེ་རེད་ད། ད་ང་ང་རང་ནས་སྐད་ཆ་གཙང་མ་བཤད་དགོས་ར། ང་གདོང་པ་ནག་པོ་སོ་སར་ད་ང་ཡི་ཁ་ཆེ་རེད་ད། སི་ཀེམ་བི་ཌིའོ་དེ་ང་མ་ལབ་རང་འདི་ཨེ་འདྲ་ཆགས་རེད། ཨ་རེད། ཨ་ནི་ད་ང་ཁ་ལོག་ད་དམིགས་བསལ་སུ་འདྲ་ལབ་མི་འདུག་ར། སྐད་ཆ་ལབ་ཡ་དེ་ཨོལ་མོ་སི་ཊི་མང་ཆེ་ངས་པོ་ཡིན་ཊི་པོ་ཡིན་ཊི་ལབ་ཚར་ཡིན། ཨ་ནི་སྐད་ཆ་གཅིག་གཉིས་ང་ག་རེ་ལབ་ཡོད་ལབ་ན། ངེད་ཀྱི་ད་ལྟ་ཚེ་ལྷ་ལ་ངས་རི་ཀུ་ཨེ་སི་ཊི་ཞུ་ར། རི་ཀུ་ཨེ་སི་ཊི་ག་ཡིན་ལབ་ན། ད་ལྟ་གསེར་ཏོ་ལ་30་མོ་ཡོད། ཨ་ནི་ང་ཚོ་ཕ་མ་མཉམ་ཕ་མ་གི་དཀའ་ལས་བརྒྱབ་ནས་གསེར་དེ་བཟོ་རྒྱུ་རེད། ཨ་ནི་ད་ང་ཚོ་གཉིས་ཆ་འདྲ་བོ་འདྲ་བོ་རེད་ཤག་ཨ་ནི་འདི་གསེར་བཙོང་ནས་ང་ཚོ་གཉིས་ཆ་འགྲོ་སོང་བཏང་ཡིན་ལབ་འདུག་མོ་གིས། རྡ་རམ་ས་ལ་ལ། ད་སྐད་ཆ་འདི་ཡག་པོ་ཉན་རོགས་བྱེད་ཡ། ད་ཨ་འདི་ཚེ་ལ། འདི་སྐད་ཆ་འདི་རྡ་རམ་ས་ལ་སྐད་ཆ་རེད། འདི་ཚོ་ང་ཚོ་ནེ་པཱལ་འགྲོ་མྱོང་ཡོད་མ་རེད། ང་ཚོ་མཉམ་དུ་ཆིབས་ནས་ཟླ་བ་གཅིག་གཉིས་འགྲོ་ཡོད། ད་མོ་གིས་ལབ་དགོས་རེད། འོ་དེ་སྐད་ཆ་འོ་དེ་སྐབས་དུ་སྐད་ཆ་ལ་སྐད་ཆ་བཤད་དགོས་རེད། ད་དེ་ཡ་རྡ་རམ་ས་ལ་ལ་ང་ཚོ་གཉིས་འདྲ་བོ་འདྲ་བོ་རེད་ཤག་ཨ་ནི་ང་ཚོ་གཉིས་འོ་ཐུག་ནས་གསེར་ཏོ་ལ་3་དེ་བཙོང་ཡིན། ཨ་ནི་ང་ཚོ་གཉིས་ཟ་ཡིན་ལབ་ཀྱི་འདུག་ཨ་ནི་བཟའ་ཚང་ར་ཨ་ནི་ལ་ས་སྐད་ཆ་སྙན་པོ་བཤད་འདུག་མོ་གིས། གལ་སྲིད་འོ་དེ་ཡིན་ན་ཁྱོད་རང་ང་ཚོ་བཙོང་ས་དེ་མི་སུ་ཡིན་ན་གསེར་ཁང་ཡིན་ན་གསེར་ཁང་ལ་བི་ཌིའོ་ཕུ་ཊེ་ཇི་རག་གི་རེད། ཟླ་བ་གཉིས་གསུམ་ག་ཅིག་དེ་ལྟར་ལབ་ཡོད། དེ་ལྟར་ལབ་ཡོད་རེད། ཨ་ནི་ང་ཨར་ཇེན་ནི་ཕལ་ཆེར་གལ་ཆེན་པོ་ཡིན། ང་བི་ཌིའོ་དེ་དགོས་འདུག་ཡང་ཁྱོད་རང་གཅིག་པོ་འགྲོ་གི་འདུག་ང་གཏོང་མ་རེད། ད་ང་ཚོ་གཉིས་ཆ་འགྲོ་གི་བྱས། ང་ཚོ་གཉིས་ཆ་ཡོད་དགོས་རེད། ད་ཡང་གཅིག་པོ་ཡིན་ན་ཡང་སྐད་ཆ་ག་རེ་ཁྱོད་རང་བཙོང་ཡིན་ཟེར་ལ་ང་འདི་གཉིས་མ་བཙོང་ང་ག་རེ་ཡིན་ང་ག་རེ་བྱུང་སྲིད་གི་རེད། ང་ཧོང་མེད་དེ་དེ་ཡང་། ད་ང་ཚོ་གཉིས་ཆ་སྐོར་སྐད་བཤད་དགོས་ར་ཡང་། ང་ཚོ་གཉིས་ཆ་དེ་ང་ཚོ་མཉམ་དུ་ཡོད་གི་ར་ཡང་མཉམ་དུ་ཡོད། ཨ་ནི་ག་རེ་བྱུང་ཡོད་གི་ར། ད་པུ་རུབ་ཏིས་འོ་དེ་པུ་རུབ་ཡིན་ན་ངས་ཁྱོད་རང་ལ་ངས་དྲང་པོ་བཤད་དགོས། ངས་ཁྱོད་རང་ལ་མགོ་འདྲ་ལབ་དགོས་ར། ངས་ཨེག་སེབ་བྱེད་དགོས། གལ་སྲིད་ཁྱོད་འོ་དེ་ཁྱོད་རང་པུ་རུབ་སྟོན་ན་ངས་ཆ་ཚང་ཅིག་ཨེག་སེབ་བྱེད་དགོས། ཁྱོད་རང་ལ་དཀའ་ངལ་ཞིག་འདུག་ཁྱོད་རང་ལ་དཀའ་ངལ་ཁྱོད་རང་སཔོར་ཊི་བྱེད་སྐུ་ཅིག་ཁྱོད་རང་ཚོ་ར་མོ་ལ་རི་ཀུ་ཨེ་སི་ཊི་ལཱ་སི་ཊི་བི་ཌིའོ་དེ་འོ་དེ་པུ་རུབ་ཅིག་སྟོན་རོགས་བྱེད་ལབ་ར། འོ་དེ་པུ་རུབ་སྟོན་ན་ངས་ཆོས་བཟང་གི་གཞུག་མ་ནི་ཆེ་ནལ་ཡུ་ཊུབ་བན། ངས་ན་ཟ་བ་དེ་ཡུ་ཊུབ་བན། ཡུ་ཊུབ་ནང་ང་པེ་ཤ་ཏིས་རག་གོ་ར། ང་རང་སེ་ཚོང་ཐོན་གོ་ར། ཁང་གླ་ཐོན་གོ་ར། ང་རང་སྤུ་གུ་གི་ཚང་མ་ཐོན་གོ་ར། ང་རང་པར་སོ་ནལ་ཤེ་རིང་བྱེད་ས་ཅིག་ཆགས་གོ་རེད། མོ་ཊི་ཝེ་ཊི་བྱེད་ཀྱི་ཡོད། མོ་ཊི་ཝེ་ཊི་སྟེར་གྱི་ཡོད། སོ་སོ་ལ་ག་རེ་བྱུང་ན་ཙམ་ཤེ་རིང་བྱེད་ཀྱི་ཡོད། འོ་དེ་ཚང་མ་བན་བྱས། གལ་སྲིད་རང་ཚོ་གལ་སྲིད་ཁྱོད་རང་གི་འོ་དེ་བི་ཌིའོ་པུ་རུབ་སྟོན་ན་ད་ཡང་ཨ་ནི་གཙོ་བོ་ངས་མཉམ་ཟ་ཡིན་ལབ་ཡ་ཅག་འོ་དེ་ད་སྐད། མ་གི་ལ་དེ་ཚེ་རིང་ང་ལ་སྦྱིན་བྱ་ཡོད། སྦྱིན་བྱ་མ་གི་ནང་ལ་སྦྱིན་བྱ་ག་རེ་ཡིན་ན་ད་སང་ཉིན་འགྲོ་ཡ་རེད་ལ་ནི་ད་འགྲོ་རིང་ག་ལ་བྲེལ་བ་ལངས་སྐོར་དུ་ང་ལ་སྦྱིན་བྱ་ག་རེ་ཡིན་ན་ད་ཚང་མ་རུག་རུག་བཟོས་ནས་ཁྱེར་ཤོག་ལབ་སྐོར་ཁོང་ང་ལ་ཨེ་འདྲ་བྱིན། ཨེ་ནི་མར་འགྲོ་དུས་ཙམ་པ་ལ་ངས་ང་རང་གི་གསེར་རྟ་ཏོ་ལ་30་གི་བཞེས་རོགས་འདི་སྔ་ཕྱི་མེད་ད་ཨ་ཕ་དང་ཨ་ནེ་ཨ་ཁུ་གི་ཁོང་ཚོ་གསུམ་གྱི་མཉམ་དུ་བསྡོམས་ནས་བཟོས་ཀྱི་ཡོད་ར། དེ་ཅན་འདི་ད་སྟོན་ཡ་ཡོད་མ་རེད། ད་ཡ་ཕྱི་མ་ཕྱི། ང་རང་གཉིས་དཀའ་ངལ་འཕྲད་དུས་དེ་ག་ལ་ཡ་ཕྱི་མ་ཕྱི་ངས་བཙོང་ཚར། ང་ཚོ་གཉིས་བཙོང་ད་པེ་ཤ་འདི་འགྲོ་སོང་མ་བཏང་མ་བཏང་རང་ད་ཁྱེར། དཀའ་ངལ་འཕྲད་དུས་ཙམ་པ་ལ། ད་འོ་འདི་ཁོ་ད་མི་གི་ལ་ད་ཁས་ལེན་གི་ཁོ་ར་མ་རེད། ད་གཞན་པ་ད་འོ་འདི་ད་ཟ་པེ་ཤ་ཁོ་ར་ལག་པ་ལེན་ན་ར་ང་མཉམ་དུ་ལ་མཉམ་དུ་བཟའ་ཚང་ལ་དེ་བསམ་པ་ལ་ཁོ་པེ་ཤ་ང་པེ་ཤ་ལ་ནི་ཡོད་མ་རེད། ཁ་ཅིག་དབྱེ་བ་མེད་ཙང་ངེད་ཀྱི་རྡ་རམ་ས་ལ་ལ་ང་ར་འདྲ་བོ་འདྲ་བོ་རེད་ཤག་ལ་ཏན་ལྟ་བ་མཐུན་གྱི་རེད་བསམ་ནས་ཁས་ལེན་ང་གཉིས་དགའ་བོ་ཆགས་བཟའ་ཚང་འདྲ་བོ་ཆགས་མཉམ་དུ་བཟའ་ཚང་ཆགས་ནས་བསྡད། དེ་གཅིག་འདི་བྱས་ཙང་། སྐད་ཆ་དང་པོ་དེ་བྱས། ཨ་ནི་སྐད་ཆ་གཉིས་པ་དེ་ག་ལབ་དགོས་རེད། ད་སྐད་ཆ་གཉིས་པ་འདི་ད་མ་ན་ལི་མ་ན་ལི་ས་འདི་སོ་རི། འདི་ནེ་པཱལ། ད་ནེ་པཱལ་འགྲོ་དུས་ཙམ་པ་ཡང་སྐད་ཆ་དེ་སླེབས་དགོས་རེད། ཡང་རང་བཙན་སླེབས་དགོས་རེད། ནེ་པཱལ་འགྲོ་དུས་ཙམ་པ་ཨ་ནི་ཆོས་བཟང་གིས་གསེར་ཏོ་ལ་ཁྱེར་ནས་ཤོག་ཨ་ནི་ག་དུས་ག་དུས་ཕྱིན་ནས་ཤོག་ལ། ད་གསེར་ཏོ་ལ་ཡང་སྐད་ཆ་ཡང་མགོ་ནས་གཉིས་སླེབས་རེད། དང་པོ་ཉིད་ལ་ང་ཚོ་རྡ་རམ་ས་ལ་འདི་ནས་ཟླ་བ་གཅིག་གཉིས་སྐད་ཅིག་སྐོར་སྐད་བཤད་དགོས་རེད་ཡ། རྡ་རམ་ས་ལ་བཙོང་ཡིན་ལབ་དགོས་རེད། ཨ་ནི་མཉམ་ཟ་ས་ཡིན་ལབ་དགོས་རེད། ད་ཡང་འདི་ཚོ་སླེབས་དགོས་རེད། ནེ་པཱལ་ལ། ནེ་པཱལ་ལ་འགྲོ་ཡིན། ནེ་པཱལ་ལ་འགྲོ་ནི་ཟེར་ལ་ཆོས་བཟང་གིས་གསེར་དང་སྐོར་སྐད་བཤད་དགོས་རེད། ད་མོ་ཚ་ལ་གསེར་ཏོ་ལ་དྲུག་བདུན་ཡོད་ཟེར། དང་པོ་ཉིད་ལ་གསེར་ཏོ་ལ་གསུམ་བཙོང་ས་ཡིན་ལ། ཡང་ཁོ་ནི་གསེར་ཏོ་ལ་30་ཅིག་ཕར་ལེན་ག་འགྲོ་ཡིན། ལེན་ག་མོ་ངེད་ཀྱི་ཁྱི་ནི་ཤོག་ལབ་ལ། ད་རང་ཚོ་སྐད་ཆ་གཉིས་བྱ་བ་རེད། སྐད་ཆ་གཉིས། ང་ད་ལྟ་ཆུ་ཚོད་དགོང་དག་ཆུ་ཚོད། དངོས་གནས་རེད། ཆུ་ཚོད་གཉིས་པ་རེད་གསུམ་པ་རེད་ཟིན་འགྲོ་དུ་ད་དུང་ངེད་ཀྱི་ཤེས་བར་དུ་ག་ལ་ན་ང་མི་ལ་ཅིག་པེ་ཤར་ཡོད་ར། ད་ང་བི་རུ་སུ་གི་ག་ལ་ན་རང་ཚོ་ལ་རི་པ་ལའི་ཐེབས་དགོས་ར། འོ་དེ་སྐད་ཆ་གཉིས་བྱ་བར་ཆ་ས། འོ་དེ་བསམ་བློ་བཏང་རོགས་བྱེད་ར། གལ་སྲིད་འོ་དེ་པུ་རུབ་སྟོན་ན་ངེད་ཀྱི་ངེད་རང་ཚང་ཚང་མ་ངེད་གོ་ད་གོ་ད་ལོ། གཉིས་པ་དེ་ད་ལྟ་ཚེ་ལྷ་གི་སྤུན་ཀྱག་བུ་མོ་གི་རི་ཀོར་ཌིང་བྱེད་དོ། རི་ཀོར་ཌིང་ག་ཅིར། ངེད་ཀྱི་ནི་ཌོ་ནེ་ཤན་སྐོར་ལ་སྐད་བཤད་ཡོད་རེད། ག་ལ་ནི་མོ་རང་སྤུན་ཀྱག་བུ་མོ་ལ་པེ་ཤ་100000་མོ་གི་སྐར་ཆེ་ཡོད་རེད། འོ་དེ་ག་རེ། འོ་དེ་མོ་རང་ཚ་བཞག་བཞག་སོང་། ངེད་ཀྱི་70000་སྤྲད་ཡོད་རེད། འོ་དེ་ཉར། མཉམ་དུ་100000་དེ་ཉར། ང་རང་སའིཌ་རང་ཅན་རང་ནི་འོ་དེ་ཉར་ཚར། སྐད་ཆ་འོ་དེ་རང་ཨེ་འདི་རང་བཤད་ཙི་གེ་ཨང་སི་གེ་མི་འགྲོ། འོ་དེ་རང་རེད། ག་རེ་ནས། ཨ་ནི་པུ་ལིས་ལ་མ་འགྲོ་བ་བྱས། པུ་ལིས་སི་ཊེ་ཤན་ལ་མ་འགྲོ། ATM་ལ་མ་འགྲོ། ཕྱིན་པ་འོ་དེ་དུས་མོ་དེ་པུ་ལིས་སི་ཊེ་ཤན་ལ་འགྲོ། མོ་གི་བི་ཌིའོ་དེ་ལབ་ཡོད་མ་རེད། དེ་དུས་ང་ཁྱི་ལབ་མ་ས། ངེད་ཀྱི་མེ་སེ་ཇི་བཞག་རེད། ད་ང་རི་པ་ལའི་བསྟན་ཡིན་ལ་ར་ཅི་ཁོང་ཚོ་ལམ་སང་བི་ཌིའོ་བཟོས་ཅང་ཏོག་ཏོག་ཏོག་བཟོས་ཟེར་འདི་རོ་རེད། ཨ་ནི་གལ་སྲིད་པུ་ལིས་སི་ཊེ་ཤན་འགྲོ་ན་མོ་མྱངས་ས་རེད། ངེད་ཀྱི་དེ་འདི་བྱེད་མེད། མྱངས་བཅུག་མེད། འདི་སེབ་བྱེད། མོ་ཚབ་ལ་བོད་པ་སུ་ནས་ངས་བྱེད་ས་མ་རེད། དྲང་པོ་བཤད། ཨ་ནི་འདི་རེད་ད། མོ་གི་རི་ཀོར་ཌིང་གང་བྱེད་རེད། མོ་གི་ནང་དེ་གི་དེ་བི་ཌིའོ་བཟོ་དུས། མང་ཆེ་ད་པི་རི་པི་ལ་ནིང་རེད། ཚང་མ་སྤུན་ཀྱག་བུ་མོ་དང་འདི་ཚང་མ་པི་རི་པི་ལ་ནིང་བྱེད་དུ་ར། ད་ཡིན་ན་ཁྱད་མེད། ད་དྲང་པོ་བཤད་ད་ང་ཁྱད་ཅེས་མེད་ར། ང་ད་འདི་ལ་ང་འཛོལ་མེད། འདི་ཟང་ཟིང་ད་འདི་རྙོག་དྲ་ང་འཛོལ་མེད། ང་འདི་ག་ལ་ཨེ་ནར་ཇི་བསྡད་མེད། དྲང་པོ་བཤད། ད་རང་ཚོ་ཐོབ་པ་བྱེད། དྲང་པོ་བྱོས། ཁྱེད་རང་ཚོ་དཀར་པོ་ཡིན་པ་བྱས། ང་ནག་པོ་ཡིན་པ་བྱས། ཁྱེད་རང་ཚོ་ཐོབ་པ་བྱེད། ང་ཚོ་གཉིས་ཀས། ང་ཚོ་གཉིས་ཆ་ཐོབ་ཡ་ཡོད་མ་ར། ང་ཚོ་གཉིས་ཆ་བདེན་པ་ཡིན་ལབ་ཡ་ཡོད་མ་ར། རེད་མ་རེད། ངས་ལབ་ཡོད་ད། ཁྱེད་རང་ཚོ་ཐོབ་པ་བྱེད། ང་ནི་འདི་ལྐུགས་ཤིག་མེད། ཀ་སི་ཊ་མར་ལྐུགས་ཡ་རོ་ཞེས་ཤིག་མེད་རེད་ཡ། ཁ་ཉིན་དེ་སྙན་པོ་མེད་མདོག་མདོག་མདོག་ལབ་ཀྱི་ཡོད། སོ་སོ་བསམ་གྱི་ཡོད། སེམས་ན་སྐྱོ་པོ་སྐྱོ་པོ། འདི་རང་ཡིན་ར། གལ་སྲིད་ངས་ལོག་ལྟ་ད་ངས་ཧ་གོ་ར། ང་འདི་རོ་ཞེས་ར་ཀ་རིང་ཀ་རིང་ཡོད་མ་རེད་ཡ། བསམ་བསམ་ངའི་སྐད་ཆ་ལ་ཕུ་བོ་རེད། ཁ་ཤས་ཡ་སྙིང་རྗེ་སྐད་ཆ་དང་ཆེན་པོ་རེད། ཁ་ཤས་ཨ་རེ་ཅིག་རེད། ཁོ་རང་སྙིང་རྗེ་འདི་རང་རེད་ཤག་ཨ་རེ་ཅིག་རེད། ཁ་ཤས་ནི་ཨ་རེ་ཅིག་མ་རེད། ད་ཁོ་ར་ཕོ་སང་ཁོ་ནི་སྐད་ཆ་ཅང་ད་སྡུག་གོ་ལ་ཁ་ཤས་ཅིག་ཤིང་མི་འདུག་བཊ་ང་རང་ནེ་ཤ་ནལ་རོ་འདི་རང་ཡིན་ར་ཅུང་བ་ཅང་། ཨ་ནི་ང་སྐད་ཆ་ལ་སི་ལ་ཕའི་ནལ་གང་ལ་ཡིན་ལབ་ན་ཡ་ད་ང་ནེག་སི་ཊི་བི་ཌིའོ་ང་བཟོས་མེད་ལེ། གལ་སྲིད་ཁྱེད་རང་ཚོ་ནེག་སི་ཊི་བི་ཌིའོ་ཁྱེད་རང་ཚོ་བཟོས་ཡིན་ན་འོ་དེ་ང་ལ་འོ་དེ་བཟོ་རོགས་གྱིས། གསེར་བཙོང་ས་གོ་གསེར་བཙོང་ནས་ང་ཚོ་ཟ་ཡིན་ལ་ཟ་ཡིན་ད་ངས་འོ་དེ་མོ་གོ་ད་གསེར་སུ་ལ་བཙོང་ཡིན། ཨ་ནི་གསེར་ཁང་ནི་ག་བ་རེད། ཨ་ནི་མི་དེ་ཡིན་ན་པུ་རུབ་ཡིན་ན་པུ་རུབ་སྟོན་རོགས་གྱིས། འོ་དེ་ལ་ཡིན། ཝོའི་སི་རི་ཀོར་ཌིང་འདྲ་བོ་དང་ཨེ་འདྲ་མ་ཕྱིན་པ་ཞིག་མཉམ་དུ་ང་ཡི་ཡོད་ར། ང་མཉམ་དུ་ཡོད་དགོས། མི་དེ་ང་ངོ་ཤེས་ཀྱི་རེད། ག་རེ་ནས་ཅི་ཡོད་ར་ད་ཅི་ཡོད་ར་ད་ལས་སླ་པོ་ཡོད་མ་ར། གསེར་བཙོང་དུ་སོང་པ་རྒྱ་གར་ཡིན་ན་ཡོད་ཅི་ཡོད་ར་པུ་རུབ་ནི་འོ་དེ་པུ་རུབ་སྟོན་ད། ངས་ཁྱེད་རང་ཚོ་ལ་ངས་ས་ལུཊ་ཏིག་ཡོད་ར། ངས་ཨེག་སེབ་བྱེད་འོ། འོ་དེ་གང་ལ་བི་ཌིའོ་བཟོ་རོགས་བྱེད་ར། ནེག་སི་ཊའིམ་བཟོ་བ་ན། བྱེད་པ་ཅིག་ཁ་དར་ཅིག་ཨེ་འདྲ་ཅིག་ཅང་ཅིག་ལ་ཅིག་ལ་དེ་ན་ཡ། ཆོས་སྤྲད་ཡོད་མ་བསམ་གི་འདུག་ཡ། མི་མང་ཚོ་ཁྱོད་རང་སཔོར་བྱེད་མཁན་འདུག་དྲང་པོ་བྱས་སཔོར་བྱེད་ཀྱི་འདུག་ར། ཡིན་ན་ཡང་། ངེད་ཀྱིས་ང་ལ་དགའ་མཁན་དེ་སཔོར་བྱེད་གི་མ་རེད་རང་། ང་ལ་དགའ་མཁན་ཁྱོད་རང་ལ་སཔོར་བྱེད་གི་མ་རེད། ང་ལ་དགའ་མཁན་དེ་ཁྱོད་རང་ལ་སཔོར་བྱེད་ལ་ག་རེ་དགོས་རེད། ཁྱོད་རང་ལ་པུ་རུབ་དགོས་རེད། གལ་སྲིད་ཁྱོད་རང་པུ་རུབ་ཡག་པོ་ཡིན་ན་ང་ལ་དགའ་མཁན་དེ་ཆ་ཚང་ཁྱོད་ལ་འགྲོ་གི་རེད། ཁྱོད་རང་དགའ་མཁན་ཡོད་རེད། མང་བ་ཡོད་རེད། ང་ལ་དགའ་མཁན་ཁ་ཤས་ཡོད་རེད། འོ་དེ་ཕར་འགྲོ་གི་རེད། ད་ང་ལ་དགའ་མཁན་མེད་པ་གཅིག་པ་གཅིག་ར། ཨ་ནི་ང་ཡུ་ཊུབ་བན་བྱེད་ཀྱི་རེད། འོ་དེ་པུ་རུབ་དེ་རུ་བྱེད་ར། འོ་དེ་པུ་རུབ་དེ་ཁྱོད་རང་ནེག་སི་ཊི་བི་ཌིའོ་བཟོ་རོགས་བྱེད། ང་ཚོ་གཉིས་གསེར་བཙོང་ས་གོ་གསེར་ཁང་ག་བ་རུ་ནས་ཡོད་ར་ད། ཨ་ནི་ཁ་དེར་ལྟ་ན་ཆོས་ཡོད་མ་རེད། ངའི་ཁ་དེར་གྱོད་དེ་གཙང་མ་གི་གཙང་མ་གཙང་རྐྱང་བྱེད་ཡོད་ར། ཨ་ནི་ང་ག་རེ་ལ་ཡིན་ལབ་ན་དེ་རིང་། དེ་རིང་གི་བརྙན་ཐུང་དེ་ངའི་ལ་སི་ཊི་བི་ཌིའོ་རེད། འོ་དེ་ལ་ཡིན། ལ་སི་ཊི་བི་ཌིའོ་ཡིན། ཨ་ནི་ང་འདི་ག་ལ་ད་སྐད་ཆ་མང་པོ་བཤད་མེད་ར། སྐད་ཆ་ང་ད་ང་དེང་བྱེད་ས་ཡིན། ག་ལ་ན་མོ་རང་གི་བི་ཌིའོ་གསུམ་ཤོད་ས། ང་ཡི་བི་ཌིའོ་གསུམ་སུ་ཡིན། སྐད་ཆ་འདི་ཐ་མ་ཡིན། ཨ་ནི། That's it ལ་ཀི་ལེ་རེད་ར་ད། ང་མི་མང་ཚོ་ལ་དགོངས་དག་ལབ་ཡིན། མི་མང་ཚོ་ལ་ང་ཁ་ཅིག་དགོངས་དག་ལབ་ཡོད་ལབ་ན། ངའི་མི་མང་ཚོ་ནས་ཀྱི་ད་མི་མང་ཚོ་གི་སྙིང་རྗེ་པེ་ཤ་དེ་ཟིག་ངའི་དེ་དུས་ལ་སི་ཊི་བི་ཌིའོ་ན་རི་ཀོར་ཌིང་ན་གོ་སོང་རང་ཚོ། ང་རང་ཡིན་བློ་བདེ་བོ་བྱུང་མ་སོང་ར། དྲང་པོ་བཤད་ན་ང་དེ་དུས་ག་ལ་ན་ང་ངེད་ཀྱི་བསམ་བློ་དེ་གཞན་པ་དེ་ལ་སེབ་བྱས་ད་གཞན་པ་དེ་ལ་སྙིང་རྗེ་ཅིག་100000་དེ་མོ་རང་ཉར་ན་ང་ལ་ཨ་ན་པ་ན་སའིཌ་ནས་རག་ན་ང་རང་ལ། དེ་གཅིག་དོན་འགྲུབ་རོ། གལ་སྲིད་ང་པེ་ཤ་ཉིན་དེ་ཉར་གིན་འོ་ལ་འགྲོ་ནི་ངས་བསམ་བློ་བཏང་ས་མ་རེད་ཡ། ཤ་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 ཤ། ཅོ་ཁོ་རང་ཚོ་སུ་ཅོ་ཚུ་ཁོ་རང་ལེན་དེ་ཡོད་མ་རེད་ཡ་ཁ་ཅོར་ད། མི་བ་ནི་དེ་བེད་བེ་སི་ཊོང་ཆ་ཚ་སི་ཏྲ་བེད། ཁ་ལ་ན་ད་ཁྱེའུ་མེད་ར་ཁྲོ་སི་ད་ང་ཧ་གོ་ད་ད་དེ་བི་ཌིའོ་དེ་ནང་ཀ་མེན་རྒྱག་ཚིག་གི་སྡུག་ཅག་ཤི་མ་ཤི་ལིག་ངས་ཧ་གོ་ར། ཨ་ནི་ལ་སི་བི་ཌིའོ་ཡིན་ར་ད་ང་ད་ནི་ཙང་བི་ཌིའོ་བཟོས་མེད། ཨ་ནི་གལ་སྲིད་ཁྱེད་རང་ཚོ་བཟོས་ན་འོ་དེ་ག་ལ་བཟོ་རོགས་བྱེད་ར། པུ་རུབ་སྟོན་རོགས་བྱེད་པུ་རུབ། ད་ལྟ་ངེད་ཀྱི་ལག་ཡོད་དང་འདི་ཚོ་ལ་པུ་རུབ་ལངས་མ་རེད། འདི་ཚོ་ལ་ག་ལ་ཡོད་རེད་ལབ་ན། ཁྱེད་རང་ཚོས་སྐད་ཆ་སྙན་པོ་བཤད་ནས་ཁོག་པ་བྲུས་འོ་དེ་ངས་རི་པ་ལའི་སྟེར་ཡ། ང་རང་ཐོག་ནས་གཙང་མ་གཙང་རྐྱང་ཅིག་སེབ་བྱས་ཅིག་བསམ་བློ་བཏང་ཡོད་རེད། འདི་ལ་པུ་རུབ་ལབ་མ་རེད་དྲན་པ་བྱེད། རང་ཚོའི་མི་མང་ཁ་ཤས་ལབ་འདུག Proof is clear. པོལ་ཁོ་གེ་ལ་ཡོད་རེད། ཨིན་སི་ཊ་གྷ་རམ་འདྲ་བོ་དང་ཡིན་ད་ཞུ་ཅིག་ཞུ་ད། ང་གད་མོ་ཤོར་འདུག་ར། ད་དུང་ང་ལ་ཨན་ཕོ་ལོ་འདྲ་བོ་བྱེད་འདུག་ར་ཁ་ཤས་ཡ། ཨན་ཕོ་ལོ་བྱེད་ཁྱམ་འདི་དྲང་པོ་བཤད་ཨན་ཕོ་ལོ་བྱེད་ན་ག་རེ་ཧང་སང་ཡ་མ་རེད། གཙང་མ་དེ་གཙང་མ་དེ་འདེད་དེ་རེད་ལ་ཡིན་ཨ་ནི། དེ་ངའི་བརྙན་ཐུང་དེ་ལ་སི་ཡིན་ར་ཨ་ནི། མི་མང་ཚོ་ལ་ངས་དགོངས་དག་ལབ་ཡོད་ར། གལ་སྲིད་དེ་སྲིད་ངེད་ཀྱི་མོ་འགྲོ་བྱེད་ཡོད་ན་རང་ཚོ་ལ་དེ་རྩིག་པ་ཟ་ཡ་ངེད་ཀྱི་ལས་ཀ་བྱེད་ཡོད་ན་ངའི་སེམས་པ་གཏིང་ནས་རང་ཚོ་ཚང་མ་ལ་ངས་དགོངས་དག་ལབ་ཡོད་ར། སེམས་པ་གཏིང་ནས་དགོངས་དག་ཨ་ནི། ང་འདི་གང་སྐད་ཆ་བཤད་མེད། ཨ་ནི་ང་འདི་ད་ནེག་སི་ཊི་བི་ཌིའོ་ང་བཟོ་ཡ་དགོས་མེད་ར། གལ་སྲིད་ནེག་སི་ཊི་བི་ཌིའོ་བཟོ་ཡིན་ན། དགོངས་དག་ལབ་ནས་བཟོ་ཡིན། འོ་དེ་དགོངས་དག་ལབ་ནས་སུ་ལ་བཟོ་ཡིན་ལབ་ན། ཚེ་ལྷ་དང་ཚེ་ལྷ་སྤུན་ཉེ་བུ་མོ་ལ་ང་དགོངས་དག་ལབ་ནས་བཟོ་ཡིན། གལ་སྲིད་པུ་རུབ་དེ་དྲི་བ་ནར་ད་ཡ། ཨ་ནི། ད། འདི་ད་ལྟ་ཀོན་ཊོ་བར་སི་ང་འདི་ག་བཟོས་མེད་ག་ལ་ན། ང་རང་ཕེ་མི་ལི་ལྟ་གོ་ཡོད། ང་རང་སྤུ་གུ་ལྟ་གོ་ཡོད། ང་རང་སྤུ་གུ་གསུམ་ད་ཉི་མ་གཅིག་གུང་སེང་སླེབས་འགྲོ་རེད། ང་ཁོ་རང་ཚོ་མཉམ་དུ་ཆིབས་དགོས་ཡོད། ཨ་ནི་ཁོ་རང་ཚོ་ལ་འཁྱམ་འཁྱམ་ཁྲིད་དགོས་ཡོད། ང་རང་ནས་བསམ་པ་ལས་ཀ་བྱེད་དགོས་ཡོད། དཀའ་ལས་རྒྱག་དགོས་ཡོད། མི་ཚེ་ལ་དེ་རྫོགས་ཡོད་མ་རེད། མི་ཚེ་རིང་པོ་རེད། ད་ཁ་ཤས་ཀྱིས་སྡུག་ཅག་ལབ་ནས་ཁྱད་པོ་བྱེད་མ་རེད། ཧང་སང་ཡོད་མ་རེད་བསམ་གི་འདུག་ར། ང་ལ་ད་ང་ནི་མགོ་སྐྲག་ན་ཉིད་ད་ཅིག་ཆགས་ང་རང་ར་ཡ་ཅིག་སའི་ཀོ་རོ་ཆགས་ཡ་ཆོ། ཨེ་འདི་རོ་ཆགས་སེ་དྲག་པོ་ཆགས་སེ་ལབ་གོ་ར་ད། ཨ་ནི། དེ་རིང་གི་བརྙན་ཐུང་དེ་ལ་སི་ཁོ་ནི་ང་བི་ཌིའོ་བཟོས་མེད། གལ་སྲིད་ཁོ་རང་བཟོས་ན་ངས་ཁོ་རང་ཚོ་གཉིས་ཆ་ལ་དགོངས་དག་ལབ་ཡ་ར། འོ་དེ་རང་ཡིན། ཨ་ནི་ཚང་མ་ལ་ད་དུང་once more again ཚང་མ་ལ་དགོངས་དག་ལབ་ཡ་ར། གལ་སྲིད་ངའི་ཐོག་ནས་རང་ཚོ་ལ་ཌི་སི་ཊརབ་འདྲ་བོ་ཆགས། ངེད་ཀྱིས་ད་ཞལ་འདེབས་སྐོར་ལ་སྐད་ཆ་བཤད་པ་ན་ངས་དགོངས་དག་ལབ་ཀྱི་ཡོད་ར། ཨ་ནི། འོ་དེ་རང་ཡིན། ད་ང་ད་ནི་སོང་ད་ང་ཀོན་ཊོ་བར་སི་ང་སྐད་ཆ་བཤད་མེད། ད་མོ་སྡུག་ཅག་རེད། ཁོ་སྡུག་ཅག་རེད། ཁོ་སྡུག་ཅག་རེད། ང་ཡག་པོ་ཡིན་ལབ་མེད། ཨ་ནི། དེ་རིང་གི་བརྙན་ཐུང་འདི་དེ་ག་དེ་རིང་གི་བརྙན་ཐུང་འདི་ག་རང་ཡིན། མགོ་ནས་བརྙན་ཐུང་འདི་ཨེ་འདི་འགྲམ་ད་འདི་ག་ལིང་མར་ད་འདི་ལ་སི་བརྙན་ཐུང་འདི་ཡིན། མཐའ་མ་ཡིན། ནི་ཀན་འདི་ཙོག་དང་ཡང་དེ་རིང་ཚོ་ཕི་ནི་ཤི་བེད་ཀི་ལེར་ཡིན་ར། ཕ་ཆེ་དེ་ཐོབ་ན་ཐོབ། ཁྱོད་རང་ཚོ་གལ་སྲིད་མོ་གི་སཔོར་ཊི་ན་ཐོབ་པ་གཅིག་པ་གཅིག་རྐྱང་བྱེད། དྲང་པོ་བྱེད། ཐོབ་པ་གཅིག་པ་གཅིག་རྐྱང་99.99%ར་ཁྱོད་རང་ཚོ་ཐོབ་པ་བྱེད། སྐད་ཆ་དེ་ཀི་ལེར་རེད། ཨ་ནི། ཨ་ནི་འོ་དེ་རང་རེད་ད། ང་འདི་ག་འདི་རྙོག་དྲ་དང་ག་ལ་མང་པོ་བསྡད་མེད་ར་དྲང་པོ་བྱེད། ཨ་ནི། ད་ཁ་ལོག་ད་ཁྱོད་རང་ཚོ་གཉིས་ཐོབ་པ་གཅིག་པ་གཅིག་རྐྱང་བྱེད། ད་དངོས་གནས་བསམ་ད་པུ་རུབ་བསྟན་ན་རེད་མ་བསྟན་ན་རེད་ཁྱད་པར་མེད། ད་དངོས་གནས་བསམ་ཁྱོད་རང་ཚོ་རང་ཚོ་གཉིས་ཐོབ་པ། ང་ཤ་ར་བྱེད། རང་ཚོ་གཉིས་ཐོབ་པ་བྱེད། དྲང་པོ་བྱེད་ད་ཡ། ཨ་ནི་ད་ཨིན་ཇིན་གྱི་པུ་རུབ་ར་དགོས་མི་འདུག་ད་དྲང་པོ་བྱེད་ནི་ད་བྱ་ཞིག་ད་ཡ་མེད་ད། དངོས་གནས་ལ that's clear. ཨ་ནི་ཞིང་པ་ནི་ང་ངེད་ཀྱི་ཞིག་གཅིག་བྱས་ན་བི་ལོག་ལེན་མ་ལེན་ང་ཧང་མེད་ཤོར་མེད་ར་དྲང་པོ་བྱེད། མི་གཅིག་ད་ལྟ་བསམ་བློ་ཨེ་འདྲས་ག་ང་རང་ནང་གཅིག་པོ་ཡིན། ང་རང་གཅིག་བསྡད་རྒྱུ་ར། ག་རེ་ནས་ང་རང་ཧེན་ཌལ་བྱེད་དགོས། ག་བྱེད་དགོས་འདུག་ནང་ཉོ་ཆ་རྒྱག་ན་རེད། ཕྱི་ལོགས་འགྲོ་དགོས་ན་ག་ཚང་མ་ང་རང་ཧེན་ཌལ་བྱེད་དགོས། སྤུ་གུ་ཉིན་ཁ་ཤས་ན་རེད། ཚང་མ་ང་རང་ཧེན་ཌལ་བྱེད་དགོས། ག་རེ་ན་ཡ། ང་ད་ལྟ་གནས་སྐབས་ང་རང་སུ་ང་དང་གཅིག་པོ་མེད། ད་ང་གཅིག་པོ་ཡིན། ང་རང་བསམ་བཏང་འོ་འདུག་འོ་བྱས་ནས་ད་ང་འདི་ཀེ་སི་དེ་ང་རང་སོལ་བྱེད་ཀྱི་ཡོད། ད་ང་ལས་ན་དེ་ན་མེད། ཨ་ནི་རང་ཚོ་ཐོབ་པ་བྱེད། ཨ་ནི་ཚེ་ལྷ་གི་སཔོར་ཊི་བྱེད་མཁན་ཚང་མ་ལ་དགོངས་དག་ལབ་ཡ། ཨ་ནི་མུ་མཐུད་སཔོར་ཊི་བྱེད་རོགས་བྱེད་ཡ། ང་ལ་ནི་ནག་པོ་ལབ་ནས་ལབ། ད་ནི་ཀ་མེན་ན་ནག་པོ་ལབ་ཀྱི་རེད། ཁྱད་པར་མེད་ར། ཨ་ནི་ཀི་ལེར་རེད། ད་ནི་སོང་ད། ངའི་ཐོག་ནས་བརྙན་ཐུང་ལིང་མ་རེད། ཁྱེད་རང་ཚོ་ཐོག་ནས་བརྙན་ཐུང་མ་ནོན་ན་ཡག་པོ་འདུག་ར། ཁ་ནས་ཁྱེད་རང་ཚོ་ད་ངས་ལབ་ཀྱི་འདུག་ཀི་ལེར་ཡིན། རང་ཚོ་ཐོབ་པ་བྱེད་ར། དྲང་པོ་བྱེད། ཨ་ནི་འོ་དེ་རང་ཡིན། ད་ང་འདི་ག་རྙོག་དྲ་བྱས་མེད་ར། ང་འདི་ཞིག་འདུག་ར། དྲང་པོ་བྱེད། ང་དེ་ས་གོ་ར། ད་ང་འདི་ཌེན་ཇར་རོལ་ནང་འཛུལ་དྲང་པོ་འདུག་ཌེན་ཇར་རོལ་ཟེར་ཡ། ང་རང་མི་ཚེ་སྐྱེལ་ཡིན། ང་རང་སྤུ་གུ་མཉམ་དུ་སྐྱེལ་ཡིན། ང་གཅིག་རྙོག་དྲ་འདི་ནང་འཛུལ་མྱོང་པོ་འདུག་ར། ཨ་ནི། ང་དེ་རང་ལ་ཡིན། ད་ལྟ་ཨེག་སེབ་ང་རང་རང་ནོར་འཁྲུལ་ཨེག་སེབ་དང་ང་རང་དེ་ང་རང་ཤེར་བ་བྱེད་ཁྱེད་རང་ཚོ་ཐོབ་པ་བྱེད་ལབ་ཡ་རྒྱུ་མཚན་ཡོད་རེད། ད་ཡིན་ན་ཡང་སོ་སོ་བསམ་བློ་བཏང་བ་བྱེད་ར་འོ་དེ་རང་ཡིན། ད་ཡ། ད་དེ་བརྙན་ཐུང་དེ་ལགས་སོ་རེད། ཨ་ནི་ང་རང་རང་དེ་བྱེད་ཀྱི་ཡོད་ར། ད་དེ་མཚམས་བཞག་གི་ཡོད། བརྙན་ཐུང་དེ་བརྙན་ཐུང་དང་ཚང་མ་ག་རེ་ནས་ད་ནི་ཚོ་བརྙན་ཐུང་སྐོར་ནས་གླེང་མ་རེད། དེ་འདྲ་རོ་ཡ་རྙོག་དྲ་དེ་གང་ལ། སོ་སོ་གི་དུས་ཚོད་དང་སོ་སོའི་སྲོག་དེ་གལ་ཆེན་པོ་མཐོང་འདུག་ང་རང་ནི་ང་རང་རང་། ཡ་བ་ཨ་ནི་ང་རང་རང་སྤུ་གུ་དེ་ཚང་མ་གལ་ཆེན་པོ་མཐོང་འདུག་ཡ། འདི་ཨེ་འདི་ཡ་ལ་མ་ལ་འདི་གལ་ཆེན་པོ་མཐོང་འདུག་ད། ནས་འོ་ང་གོ་ནས་ད་འདི་ལབ་སོང་ཟེར་ར། ད་ལྟ་འདི་ཉིད་ལ་ང་ལ་ངེད་ཀྱི་བི་ཌིའོ་བཟོ་དུས་ཙམ་པ་ངས་100000་འཐེན་ལ་ཟེར། འོ་དེ་ང་སྐད་ཆ་གཅིག་གཙང་མ་གཅིག་བཤད་དགོས་སོང་། ག་ལ་ན་དེང་སང་གི་ཨེ་ཊི་ཨེམ་ལ་ཞིག་དང་། ཨེ་ཊི་ཨེམ། སྔོན་མ་ངས་ལ་100000་འཐེན་ར། མི་ཁ་ཤས་ལ་100000་འཐེན་ཡོད་སྐོར་ཕྱིན་མ་ཐག་ག་ལ་ར། ཨེ་ཊི་ཨེམ་ནང་ལོགས་ནས་20000་མ་ཐོན་ཡོད་མ་རེད། ཁ་ཤས་ལ་50000་མ་ཐོན་ཡོད་མ་རེད། ཨེ་ཊི་ཨེམ་ནང་ལོགས་ལ་སྣ་ཁ་གསུམ་འདུག་ད་སྣ་ཁ་གསུམ། གོལ་ཌི་འདུག་ཨ་ནི་ཝེ་ཊི་ནམ་ལ་འདུག་ཨ་ནི་གཅིག་སིམ་པལ་ཀཱར་ཌི་ལ་འདུག་ར། ཨ་ནི་ཁ་སང་ངེད་ཀྱི་ཨེ་ཊི་ཨེམ་དེ་100000་འཐེན་གྱི་འདུག་འོ་དེ་འདིར་བྱ་གོལ་ཌི་རེད་བྱ། གོལ་ཌི་ཡག་ཤོས་དེར་བྱ། འདི་ནང་ལོགས་ལ་100000་གི་ལི་མིཊ་ཡོད་ལ། 100000་དང་10000་ར། ཨ་ནི་ལས་ཡ་100000་ཐོན་ཡོད་འདུག་ནེག་སི་ཊི་དེ་449། འདི་རྗེས་ལ་225་ར་བྱ། ཨེ་ཊི་ཨེམ་ལ་སྣ་ཁ་གཉིས་འདུག་ད་འོ་དེ་ཁྱེད་རྣམ་པ་ཚོ་ངས་ལབ་ཀྱི་ཡོད་ར། ང་དེ་རིང་བེང་ལ་འགྲོ་ཚང་མ་བརྟག་དཔྱད་བྱས་ཡིན་པ། འོ་དེ་ཕྱི་ནས་ང་ཧ་གོ་སྟེབ་ཅིག་ལ་100000་ཐོན་འདུག་གོལ་ཌི་ཡིན་ན་ཐོན་འདུག་ད་གལ་སྲིད་གོལ་ཌི་མིན་ན་ཐོན་མི་འདུག་འོ་དེ་ངས་རང་ཚོ་དེ་ད་ཉམས་མྱོང་ཡིན་ན་ཅིག་ལབ་ཀྱི་ཡོད་ར། གཞུག་མ་ཨེ་ཊི་ཨེམ་བཟོ་ན་གལ་སྲིད་པེ་ས་མང་པོ་བཏོན་ན་ད་གོལ་ཌི་བཟོ་རོགས་གྱིས། ཨ་ནི་ཉུང་ཉུང་50000་བཏོན་ན་ཝེ་ཊི་ནམ། གལ་སྲིད་སིམ་པལ་ཡིན་ན་225-30་བཏོན་ན་འདི་སིམ་པལ་ཀཱར་ཌི་བཟོ་ན་འགྲིག་གོ། ཁ་སང་ངེད་ཀྱི་པེ་ས་དེ་100000་དེ་ཡིན་དེ་ཀཱར་ཌི་བྱེད་དགོས་དེ་གོལ་ཌི་བྱ་གོལ་ཌི། འོ་དེ་འདྲ་ལ་ཡིན་ར། གལ་སྲིད་ཡང་ཚོང་པ་རྣམ་པ་ཚོ་ཡང་ཅིག་བེད་སྤྱོད་ཡོད་སྲིད་ར། ཡང་ཅིག་མ་ལ་ལ་ལ་པེ་ས་ད་ཡ་རེ་ན་རེ་ཁ་རིག་ནས་ཨེ་ཊི་ཨེམ་སྒོ་ནས་བཟོས་ན་གོལ་ཌི་བཟོ་རོགས་ཟེར། གོལ་ཌི་ཡག་པོ་འདུག་ག་ཚོད་ཨན་ལི་མི་ཊེཌ་100000་ལ་བཏོན་འདུག་འོ་དེ་འདྲ་ལབ་སོང་ཟེར་ཡ་བ་ཡིན།